ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། དེ་ནི་རྗེ་དྭགས་པོ་ལྷ་རྗེ་གི་གསོ་དཔྱད་ཀྱི་མཛད་འཕྲིན་སྐོར་ནས་གང་ཤེས་པ་ཅིག་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། ད་དེ་རྣམ་ཐར་འདྲ་བོ་དེ་མར་ཆ་ཚང་དགོས་རེད་བ། རྣམ་ཐར་གནད་བསྡུས་ཤིག་མ་གཏོགས་ཞུ་ཐུབ་ཡོད་མ་རེད་དེ། དེ་མར་ཆ་ཚང་དགོས་དུས་དེ་འདྲ་ཅིག་ཞུ་གི་ཡིན། ད་ཁ་སང་དེ་ཡན་ཆད་ལ་དམ་པའི་ཆོས་ཕྱོགས་ཀྱི་མཛད་པ། ཨོ་ད་དེ་གནད་བསྡུས་ཅིག་ཞུས་པ་རེད། དེ་ལ་བརྟེན་བྱུང་བའི་གི་སློབ་མ་གི་སྐོར་དང་བཅས་པ། དེ་ནས་ཁོང་ལ་སྨན་པའི་རྒྱལ་པོ་ཞེས་ཞུ་གི་རེད་བ། གསོལ་འདེབས་ནང་ལ་སྨན་པའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ་ཟེར། ད་དེ་ནས་འགྲོ་བ་རྣམས་ཀྱི་ལུས་ཀྱི་སྡུག་བསྔལ་སེལ་བར་བྱེད་པ་གི་ཐོག་ནས་གསོ་དཔྱད་ཀྱི་མཛད་འཕྲིན་བསྐྱངས་པ། དེ་ནས་སེམས་ཀྱི་སྡུག་བསྔལ་སེལ་བར་བྱ་བའི་ཆ་ནས་དེ་ནས་ཕྱག་རྒྱ་ཆེན་པོ་བསྟེན་པ། ཕྱོགས་ཀུན་ཏུ་རྒྱས་པར་བྱེད་པ། ཨོ་ད་དེ་འདྲས་ཅིག་རེད། དེ་ཡིན་དུས་མཛད་པ་འཕྲིན་ལས་རྒྱུན་མི་ཆད་པ། དེ་ནས་ཁོང་གིས་དམ་པའི་ཆོས་ཕྱོགས་ནས་དེ་ནས་བཀའ་འབུམ་ཡིད་བཞིན་ནོར་བུ། དེ་ནས་ད་མཐོང་གྲོལ་ཐོས་གྲོལ་རིག་གྲོལ་མྱོང་གྲོལ་ཚོར་གྲོལ་འདྲ་བོ་ཚང་མ་གྲོལ་བ། བཞི་ལྡན་ལྔ་ལྡན་ཚང་མ་ལྡན་པ་དེ་ད་གསུང་རབ་ཡིད་བཞིན་ནོར་བུ་དེ་ཆགས་སོང་རེད། རྗེ་ཙོང་ཁ་པ་ཆེན་པོས་གསུངས་པ་རེད། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་གསུངས་པ་ནང་བཞིན། དེ་ནས་གསོ་བ་རིག་པའི་ཐོག་ནས་ཡིན་ན་ཡང་ཁོང་གིས་གསོ་དཔྱད་མཛད་པ་རེད་ཟེར་བ་ཙམ་མ་ཡིན་པར་གསོ་བ་རིག་པ་གི་ཐོག་ནས་དེ་ནས་ཉམས་མྱོང་གི་སྐོར་མང་པོ་ཅིག་ཡིག་ཐོག་ཏུ་འཁོད་བསྡད་པ་དེ་འདྲར་བརྟེན་ནས་ལུས་ཅན་མང་པོ་ཅིག་གི་ལུས་ཀྱི་གདུང་བ་སེལ་བར་བྱེད་པ་ལ་ད་ལྟ་བར་དུ་འཕྲིན་ལས་འདྲ་བོ་འོ་ད་དེ་འདྲ་བྱུང་སོང་རེད། ད་དེ་ནས་རྗེ་སྒམ་པོ་པ་གི་གསོ་དཔྱད་ཀྱི་མཛད་པ་གི་སྐོར་ནས་མར་ཞུས་པ་ཡིན་ན། སྐུ་ཚེའི་སྟོད་ལ་དེ་ནས་གསོ་རིག་གི་སློབ་ཁང་13ལ་སོགས་པ་བསྟེན་ནས་གསོ་དཔྱད་ཀྱི་མཛད་པ་བསྐྱངས་ཚུལ། ད་དེ་ཁ་སང་གོང་ནས་ཞུས་ཟིན་པ་རེད། ད་དེ་ནས་རབ་ཏུ་བྱུང་ཕྱིན་ཆད་ལ་སྨན་གྱི་མཛད་པ་བསྐྱངས་མེད་པ་འདྲ་བོ་ཅིག་ད་རྣམ་ཐར་ཚང་མའི་ནང་ལ་སྤྱིར་བཏང་གི་དེ་འདྲ་ཅིག་གསལ་བསྡད་ཀྱི་ཡོད་རེད་དེ། གོང་ལ་ད་སྐུ་ཚེ་ཧྲིལ་པོ་ལ་གཞན་ཕན་གྱི་དགོངས་པ་བླ་ན་མེད་པ་དེ་མ་དོར་བ། དེ་ནས་འགྲོ་བའི་ནད་སེལ་བའི་མཛད་པ་འོ་དེ་འདྲའི་བསྐྱངས་བསྡད་རེད། དེ་ནས་ཁོང་རབ་ཏུ་བྱུང་ཕྱིན་ཆད་ལ་ཐོས་བསམ་སྒོམ་གསུམ་གཙོ་བོར་མཛད་པ་དེ་བཤད་མ་དགོས་རེད་དེ། ཡིན་ན་ཡང་ནད་པ་སུ་འོ་ད་དེ་གི་ནད་ཀྱི་གདུང་བ་སེལ་བར་བྱེད་པ། དེ་བཀའ་དྲིན་བསྐྱངས་བསྡད་རེད། དཔེ་ཆ་བཞག་ན་རྗེ་བཙུན་མི་ལའི་ཞབས་དྲུང་དུ་བཅར་དུས་དེ་ནས་སྨན་ཁུག་བསྣམས་བསྡད་པ། དེ་ནས་ཁོང་གི་སྨན་མཆོག་གི་དགོངས་པ་འཁྲུངས་དུས་ད་རྗེ་བཙུན་རིན་པོ་ཆེ་གིས་དེ་མཉམ་དུ་ཡོང་གི་མ་རེད་གསུངས་པ། དེ་རྗེ་བཙུན་མི་ལས་སྨན་ཁུག་དེ་མར་རལ་བཞག་རེད་ཟེར་དེ་འདྲ་ཡོང་གི་ཡོད། དེ་ནས་དེའི་སྐབས་སུ་དེ་ནས་ཡོན་བདག་གི་བུ་ལ་དེ་ནས་སྨན་བསླབས་པ་ལ་བརྟེན་ནས་ཕྱིས་སུ་ཡང་དེ་ནས་དྲིན་ལ་སྒམ་པོ་པ་གི་སྨན་རྒྱུད་ཡོད་རེད་ཟེར་ཏེ་རྗེ་ནོར་བུ་རྒྱལ་པོས་མཛད་པའི་རྣམ་ཐར་ནང་ལ་གསལ་ཡོང་གི་འདུག་དེའི་སྐབས་སུ་ལྕམ་ལྷན་ཅིག་སྐྱེས་པའི་སྒྲོལ་མ་ས་ལེ་བའི་དེ་ཚེ་སྙུང་བསྡད་པའི་སྐབས་ལ་དེ་ནས་ཁོང་གིས་སྨན་མཆོག་དེ་ཚོ་མཛད། སྨན་མཆོག་མཛད་པ་ལ་བརྟེན་ནས་དེ་རྗེ་བཙུན་གྱི་ཕྱག་དཔེ་དེ་ཚོ་ཚང་མ་དེ་ཁོང་གིས་འདི་འདྲ་འདི་འདྲ་ཡོད་རེད་ཟེར་ངོ་སྤྲོད་གནང་། ངོ་སྤྲོད་གནང་པ་ནང་བཞིན་གྱི་དེ་ཚང་མ་དཔེ་མཇལ་རེད། དེ་ནས་མར་དཔེ་ཆ་ཞུ་ཡ་རེད། དེ་འདྲས་ཀྱི་དཔེ་བཀའ་དྲིན་ཆེན་པོ་བྱུང་སོང་ཟེར་དེ་ཡོད་རེད། དེ་ནས་མར་དབུས་ལ་ཕེབས་ཡོང་དུས་དགེ་བཤེས་རྒྱ་ཡོན་བདག་གི་ས་ལ་བཞུགས་དུས་དེ་ནས་ནད་པ་ལ་སྨན་མཆོག་མཛད་ནས་དེ་སྐབས་དེ་དུས་ད་དཔེ་ནད་དཀོན་པོ་འདྲ་བོ་རེད་བསྡད་པའི་སྐབས་རེད་དེ། དེ་ནས་ནད་ཀྱི་ཡོང་དེ་འདྲ་བྱུང་བའི་སྐོར་རང་རྣམ་རང་ལ་གསལ་ཐག་ཆོད་དེ་འདྲ་ཡོང་གི་འདུག་དེ་ནས་གཉལ་གྱི་སེ་བ་ལུང་ལ་ལོ་བདུན་བཞུགས་པའི་སྐབས་སུ་ཡིན་ན་དེང་སང་གཉལ་གྱི་སེ་བ་ལུང་ལ་ཡང་དེ་ནས་སྨན་གཞོང་ཟེར་ཡ་འདྲ་བོ་དེ་འདྲའི་མཇལ་ཡ་འདུག་དེ་ནས་སྒྲུབ་གནས་ལ་བལྟས་པ་ཡིན་ན་དེ་ནས་འོལ་ཁ་གི་ཕྱོགས་ལ་དྭགས་པོ་སྨན་ལུང་ཟེར་ཡ། ད་དེ་རྒྱ་མཚོ་བྲག་ལ་བཞུགས་སྐབས་སྨན་ཁུག་བབས་རེད་སོང་རེད་ཟེར་ཡ་འདྲ། འོ་དེ་འདྲ་ཡོད་རེད། དེ་ནས་སྨན་ཁུག་བབས་རེད་སོང་པ་ལ་བརྟེན་ནས་སྨན་འཐོར་སོང་པའི་ས་ལ་ནི་སྨན་སྣ་ཚོགས་སྐྱེས་ཡོང་དུས་སྨན་ལུང་དུ་ཐོགས་པ་རེད་ཟེར། ད་དེ་ན་སྨན་ཕུན་སུམ་ཚོགས་པ་སྐྱེས་དུ་ཡོད་རེད་ཟེར་ཡ་འདྲ། འོ་དེ་འདྲའི་གནས་དེ་གི་འདུག་དེ་ནས་དྭགས་པོ་སྨད་ཀྱི་འཕར་ཚང་ལ་བཞུགས་པའི་སྐབས་སུ་དེ་ནི་སྒྲུབ་ཕུག་ཤར་ངོས་དེ་འདྲའི་བྲག་ངོས་ལ་སྨན་ཆུ་འཐོར་སོང་དུས་དེའི་སྒང་ལ་དེ་ནི་སྨན་སྣ་ཕུན་སུམ་ཚོགས་པ་སྐྱེས་བསྡད་པ། དེང་སང་ཡིན་ན་ཡང་ཁོ་དེའི་བཤད་རྒྱུན་འདྲ་བོ་དེ་འདྲས་མ་ཉམས་པ། འོ་དེ་འདྲས་ཅིག་ནད་པ་རྣམས་ལ་ཐུགས་རྗེས་སུ་བརྩེ་བའི་སྨན་དཔྱད་མཛད་བསྡད་པ་དེ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་ད་དེ་ནས་སྐུ་ཚེ་སྨད་ཀྱི་སློབ་མའི་ནང་ལོགས་ལ་སྨན་གྱི་སློབ་མ་མང་པོ་ཡོད་ས་རེད་དེ། ད་གཙོ་ཡོངས་སུ་གྲགས་པ་དེ་ཞང་སྨན་ནག་རེད་བ། ཁོང་གིས་དེ་སྐུ་མ་གཤེགས་བར་ལ་དེ་ནས་ལོ་18་དུ་སྨན་སྦྱངས་པ་ཡིན། སྨན་སྦྱངས། འོ་དེ་ནས་ཟངས་ལུང་ཡིན་ཟེར་ཏེ་ཡོང་གི་འདུག་ཐོར་འབུམ་སྨན་གཞུང་རིན་ཆེན་རྒྱ་མཚོ་ཟེར་བ་དེ་ནང་ལོགས་གསལ་བ་རེད། དེ་ནས་ལོ་རྒྱུས་ཁ་ཤས་ནང་གསལ་ཡོང་བ་རེད། ད་སྐུ་ཚེ་སྟོད་ཀྱི་སློབ་མ་དྲུང་པ་ལྷ་རྗེ་ཟེར་ཅིག་བྱུང་བ་རེད་ཟེར། ད་དེ་ཁོང་དགེ་བཤེས་པོ་ཏོ་བའི་སློབ་མ་རེད་འདུག་དེ་དུས་ཁོང་འཁྲུངས་ས་དེ་གཉལ་སྨད་ལ་འཁྲུངས། འོ་དེ་འདྲས་ཅིག་རེད་དེ། ཁོང་གིས་དགེ་བཤེས་པོ་ཏོ་བ་ལ་ད་ང་སྨན་གྱི་དོན་སེམས་ཅན་གྱི་དོན་བྱ་དགོས་རེད། ཆོས་བཤད་ནས་སེམས་ཅན་གྱི་དོན་བྱ་དགོས་རེད་ཟེར་ཞུ་དུས་ད་ཁྱོད་སྨན་གྱི་དོན་བྱེད་ཟེར་གསུངས་གནང་འདུག་ག་དེ་ནས་སྨན་པ་དང་ནད་གཡོག་སྨན་ཐམས་ཅད་ཀྱི་མཛད་པ་འདྲ་བོ་བསྐྱངས་ནས། དེ་ནས་སྐུ་གཤེགས་པའི་སྐབས་སུ་ཡིན་ན་ཡང་འོ་སློབ་མ་རྣམས་ཀྱིས་མཆོད་རྟེན་གྱི་འབུམ་པ་བཞེངས། དེ་ནས་དགྲ་བཅོམ་པ་བདུན་གྱིས་རབ་གནས་མཛད་པར་གྲགས་པ་དེ་འདྲ་རེད། དེ་ནས་དེ་ལ་དུས་བཟང་ལ་འོད་ཟེར་འཕྲོ་ཡོང་གི་ཡོད་རེད། དེའི་གི་གདུང་ཕུང་དེ་མིང་ལ་དེ་ནས་གཉལ་སྨད་གསེར་ཆེན་འབུམ་པ། འོ་དེ་ཁ་ཤས་ནང་ལ་སེང་ཆེན་འབུམ་པ་ཟེར་བ་དེ་འདྲ་ཡོང་གི་འདུག་འོ་ད་དེ་དེ་རེད། ད་དེ་རྗེ་སྒམ་པོ་པའི་དེ་སློབ་མ། ད་སྐུ་ཚེ་སྟོད་ཀྱི་སློབ་མ། འོ་ད་དེ་འདྲ་ཞིག་རེད་ཤག་སྐུ་ཚེ་སྨད་ད་དྭགས་ལྷ་སྒམ་པོ་ལ་བཞུགས་པའི་སྐབས་ཀྱི་སྨན་པ་དེ། འོ་ཞང་སྨན་ནག་པ་དེ་ཆགས་ཀྱི་འདུག་ད་ཞང་དེ་རུས་པ་རེད་བ། ཞང་སྒོམ་སྨན་ནག་ཟེར་དེ་སྒོམ་ཟེར་དུས་ད་ཁོང་ཡང་དེ་ཆོས་ཕྱོགས་ཀྱི་ཉམས་ལེན་འདྲ་བོ་གནང་བསྡད་པ་སྨན་པ་ཡིན་པ་དེ། ནག་དེ་ཁོང་སྐུ་མདོག་གི་ཆ་ནས་མིན་འགྲོ། དེ་དམིགས་བསལ་གྱི་གསལ་ཁ་འདྲ་བོ་དེ་མི་འདུག་གང་ལྟར་ཀྱང་དེ་ནས་རྗེ་སྒམ་པོ་པའི་སྐུ་མདུན་ལ་གཏུགས་ནས་དཔེ་གསོ་རིག་རིག་པ་ལ་དཔེ་སྦྱངས་པ་ཆེན་པོ་འདྲ་བོ་མཛད་སོང་རེད། དེ་དུས་ད་ལྟ་ང་ཚོ་མཇལ་ཡུལ་དུ་བཞུགས་པའི་སྨན་གཞུང་རིན་ཆེན་རྒྱ་མཚོ་དྭགས་པོ་ཐོར་འབུམ་དེ་ད་ཁོང་གིས་ཞུས། རྗེ་སྒམ་པོ་པས་ཀྱིས་གསུངས་ནས་ཁོང་བླ་སློབ་རྣམ་གཉིས་ཀྱིས་ཞུ་བ་ཞུ་ལན་སྐོར་ནས་གསུངས་བཞག་པ་དེ་གསུང་ཕྱོགས་གཅིག་ནས་རྗེ་སྒམ་པོ་པའི་གསུང་ངོ་མ་ཆགས་སོང་བ། གསུང་ཕྱོགས་གཅིག་ནས་དེ་ནས་ཁོང་རང་གི་ཟིན་བྲིས་ཡིན་པ། འོ་དེ་འདྲས་ཆགས་ནས་དེ་ནས་གཞུང་གི་ཁྲིད་དང་ཉམས་མྱོང་དང་མན་ངག་ཚང་མ་འདུས་བསྡད་པ་དེ་འདྲས་ཞིག་རེད་བ། ད་དེའི་ནང་ལ་དེ་ནས་རྗེ་སྒམ་པོ་པའི་མཚན་ལ་ཕྱོགས་གཅིག་ལ་སྨན་པ་ཟླ་བ་རྒྱལ་མཚན་ཞུ་གི་ཡོད་པ། འོ་ད་དེ་ཚོ་རྣམ་ཐར་ དམིགས་བསལ་དེ་འདྲ་ཡང་ཁག་ཅིག་འོ་དེ་འདྲ་ཡོང་བསྡད་པ། ད་དེ་འདྲས་ཅིག་རེད། དེ་ནི་ཁོང་ཡང་སྐུ་ཚེ་རིང་པོ་འདྲ་བོ་དེ་འདྲས་བཞུགས་བསྡད་པ་ཅིག་ཡིན་པ་རེད། རྣམ་ཐར་མཇལ་ཡ་མི་འདུག་འདི་ད་གཙོ་བོ་དེ་ཁོང་གིས་མཛད་པའི་གི་ཐོར་འབུམ་གཞིར་བཞག་བྱས། འོ་དེ་འདྲས་རེད་ཤག་ད་དེ་ཡིན་དུས་འབྲི་གུང་འཇིག་རྟེན་མགོན་པོ་དེ་དྭགས་ལྷ་སྒམ་པོ་ལ་ཕེབས་རེད་བ། དྭགས་ལྷ་སྒམ་པོ་ལ་ཕེབས་དུས་དེ་ནི་ཁོང་བཞུགས་བསྡད་པ་དེ་ཡོང་གི་འདུག་དེ་འབྲི་གུང་ཟབ་ཆོས་ཀྱི་གཏམ་རྒྱུད་ཀྱི་ནང་ལོགས་ལ་དེ་ནི་དྭགས་ལྷ་སྒམ་པོ་ལ་བྱོན་དུས་དེ་ནི་དྭགས་པོ་ང་རབ་སྒང་ཤུལ་ཟེར་ན་ཡར་བྱོན་ཡོང་དུས་ཟེར་ན་ང་རབ་སྒང་ཤུལ་ཟེར་ན་དེང་སང་དྭགས་པོ་དེ་རེད་བ། མགར་ཡུལ་ཟེར་ཡ་དེ་ཆགས་བསྡད་ཀྱི་འདུག་འོ་དེ་ནས་ལྷ་རྗེ་མི་ནག་པ་དེ་མཛོ་དཀར་པོ་ཅིག་ཞོན་ནས་ཡར་ཕེབས་ཡོང་གི་འདུག་འོ་དེ་འདྲས་གསུངས་འདུག་ད་དེའི་སྐབས་དེ་དུས་ཁོང་དེ་ནང་བཞུགས་བསྡད་པ་དེ་གཏན་འཁེལ་རེད་འདུག་དེ་ནས་རྗེ་ནོར་བུ་རྒྱན་པའི་གསུང་སྟངས་བྱས་ནས་ཁོང་སྐུ་ཚེ་སྨད་ལ་མར་བྲག་གཡབ་ཕྱོགས་ལ་ཕེབས་སོང་རེད། བྲག་གཡབ་ཕྱོགས་ལ་མར་སྨན་གྱི་འགྲོ་དོན་ཆེན་པོ་བྱུང་རེད། འོ་ད་དེ་ཡོང་བསྡད་ཀྱི་འདུག་དེ་ལོ་རྒྱུས་དངོས་སུ་འདྲ་བོ་ཡིན་པ་འདྲ། དེ་ནས་ད་ལྟ་རྗེ་སྒམ་པོ་པའི་གི་ད་ཐུན་མོང་མ་ཡིན་པའི་གི་དགོངས་པ་དང་འབྲེལ་བསྡད་པའི་སྨན་གཞུང་རིན་ཆེན་རྒྱ་མཚོ། དྭགས་པོ་ཐོར་འབུམ་གྱི་ད་དཔེ་ཆ་དེང་སང་སྟེགས་སུ་མཇལ་རྒྱུ་ཡོད་པ་ཚང་མ་མར་ཁམས་ཕྱོགས་ནས་ཡོང་གི་འདུག་ཕལ་ཆེར་དེ་འདྲས་དང་འོ་ད་འབྲེལ་བ་ཡོད་བསྡད་པ་དེ་འདྲས་ཅིག་རེད། ད་ཁོང་ལ་ཡང་སློབ་བརྒྱུད་དང་བཅས་པ་དེ་འདྲས་མང་པོ་ཅིག་བྱུང་ཡོད་པ་དེ་འོ་བཤད་མ་དགོས་པ་དེ་འདྲས་རེད། ད་དེ་ད་དུང་མ་ས་གནས་ས་ཐོག་ནས་བྱས་ནས་ཞིབ་འཇུག་འདྲ་བོ་གནང་དགོས་ས་ད་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་ཞྭ་དམར་མཁའ་སྤྱོད་པའི་གི་མཛད་པའི་གི་གསོ་དཔྱད་ཀྱི་ཡི་གེ་ཉུང་ངུ་ཟེར་ཡ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་དེ་ནས་ཟླ་འོད་གཞོན་ནུ་གིས་བྱང་ཁོག་སྨན་ནག་པ་ལ་ཁྲིད་དེ་ནས་གཡུ་ཐོག་མགོན་པོ་ལ་གནང་བ་རེད་ཟེར་དེ་འདྲས་གསལ་ཏེ་ཡོད་རེད་བ། དེ་ཆུ་ད་སྨན་གྱི་བརྒྱུད་རིམ་དེ་ད་དེ་འདྲས་ཆགས་སོང་རེད། རྗེ་སྒམ་པོ་པ་ལ་ཡོད་པ་ཚང་མ་སྨན་ནག་པ། སྨན་ནག་པ་ལ་ཡོད་པ་ཚང་མ་འོ་དེ་ནས་གཡུ་ཐོག་ཡོངས་ལྡན་མགོན་པོ་ལ་གནང་བ་རེད་ཟེར་ད་དེ་དམིགས་བསལ་གྱི་གསུངས་གནང་ཡོད་རེད། དེ་ཡིན་དུས་དེང་སང་ང་ཚོ་གཡུ་ཐོག་ཡོངས་ལྡན་མགོན་པོ་གི་ལོ་རྒྱུས་བཤད་ཡོང་དུས་སྨན་ནག་པ་ལ་ཐུག་གི་སྐོར་དེ་སྐད་ཆ་རྩ་བ་ནས་ལབ་མི་འདུག་བ། ཤེས་ཀྱི་མི་འདུག་བ། དེ་ག་འདྲ་ཡིན་ན་བསམ་དོ་སྣང་བྱེད་དགོས་ཡ་གཅིག་རེད། དེ་ནས་གཡུ་ཐོག་ཡོངས་ལྡན་མགོན་པོ་ཁོ་རང་རང་གིས་དེ་ནས་ཁོང་དྭགས་པོ་ལྷ་རྗེ་གི་རྣམ་འཕྲུལ་ཡིན་ཟེར། ཁོང་གི་ད་སྤྲུལ་སྐུ་འདྲ་བོ་ཡིན་ཟེར་གསལ་པོ་ཞེ་པོ་ཅིག་གསུངས་བཞག་ཡོད་རེད། དེ་ལོ་ཚིགས་ཀྱི་ཐོག་ལ་བཤད་ན་རྗེ་སྒམ་པོ་པ་མ་འདས་ཀྱི་གོང་དེ་ན་ཡིན་པ་ཞིག་དེང་སང་སྨན་རྩིས་ཁང་ལོ་ཐོ་ནང་ལ་མེ་རྟ་ལོ་བཞག་ནས་ལོ་བཅུ་གྲངས་ཀྱི་ཅིག་ཡར་མདུན་ལ་སླེབས་སོང་རེད་བ། ད་དེང་སང་ཁྱོན་ཡོངས་ཀྱི་གཡུ་ཐོག་གི་ལོ་རྒྱུས་ཞིབ་བཤེར་ཞིབ་འཇུག་བྱེད་ཡོང་དུས་དེ་ནས་རྗེ་སྒམ་པོ་པ་མྱ་ངན་འདས་ནས་ལོ་གཉིས་གསུམ་གྱི་རྗེས་ལ་འཁྲུངས་བཞག་པ་ཅིག་ཡིན་པ་ར་འཕྲོད་ཡོང་གི་འདུག་བ། དེ་འདྲ་ཅིག་ཆགས་སོང་རེད། དེ་ཡིན་དུས་གཡུ་ཐོག་ཁོ་རང་རྗེ་སྒམ་པོ་པའི་གི་དེ་རྣམ་འཕྲུལ་ཡིན་པ་དེ་དཔེ་ཞལ་བཞེས་འདྲ་བོ་གནང་བཞག་རེད། དེ་ཡིན་དུས་རྗེ་སྒམ་པོ་པའི་གི་གསོ་རིག་གི་འཕྲིན་ལས་དེ་ཐུགས་རྗེ་དཔེ་དེ་རྒྱ་ཆེན་པོ་ཡིན་པ། མཛད་པ་རྒྱ་ཆེན་པོ་ཡིན་པ་ཞིག་ཡང་ད་ང་ཚོས་བཤད་ན་བཤད་ཆོག་པ་འོ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་ནས་ད་སྨན་གཞུང་རིན་ཆེན་རྒྱ་མཚོ་ད་དྭགས་པོ་ཐོར་འབུམ་དང་འབྲེལ་བའི་གི་ད་དུང་རྗེ་སྒམ་པོ་པ་དང་འབྲེལ་བའི་གི་སྨན་གཞུང་གཅིག་ཡོང་གི་འདུག་འོ་ཆོས་རྗེ་རིན་པོ་ཆེ་དྭགས་པོ་ལྷ་རྗེའི་གསུང་སྒྲོས་ཕན་ཤེས་རིག་པའི་མཛོད་ཟེར་བ་ད་ལེའུ་15་བཞུགས་པ། འོ་ད་དེ་འདྲས་ཅིག་ཡོང་གི་ཡོད་རེད། ད་དེ་མཛད་བྱང་ལ་མར་མཇལ་ཡོང་བ་ཡིན་ན། དེ་ནས་ཁྱད་པར་སྦྱང་། འོ་དགེ་སྦྱོང་རེ་ན། དགེ་སྦྱོང་པར་པ་རེ་ན་ཞེས་བྱ་བས་ཟེར། ད་པར་པ་རེ་ན་ཟེར་ན་འོད་ཟེར་རིན་ཆེན་ཟེར་གི་ཡོད་ན་རིན་ཆེན་འོད་ཟེར་ཟེར་གི་ཡོད་ན་དེ་ད་བསྒྱུར་སྟངས་གཉིས་འདྲ་བོ་ཞིག་ཡོང་གི་འདུག་ལེགས་སྦྱར་སྐད་དེ། དེ་ལུང་དང་རིགས་པ་ལ་བརྟེན་ནས་ཕྱི་རབས་གང་ཟག་རྣམས་ལ་ཕན་པའི་གི་བསམ་པས་སྦྱར་བ་ཡིན། སྦྱར་ས་དེ་ཆོས་འཁོར་གྲོག་མཁར་གྱི་གཙུག་ལག་ཁང་ནས་བྲིས་པ་རྫོགས་སོ་ཟེར་དེ་འདྲས་གསུངས་གནང་འདུག་ད་དེ་གི་གྲོག་མཁར་ཟེར་གཙུག་ལག་ཁང་དེ་ག་པར་རེད། དེ་རྗེ་སྒམ་པོ་པའི་གི་ཡུམ་གྱི་ཕ་ཡུལ་ཤུག་པོ། ཤུག་པོ་ཤར་ནུབ་གཉིས་ནང་ཡོད་པའི་གི་ཤུག་པོ་ཤར། འོ་ཤར་ལ་གྲོག་མཁར་ཡོད་རེད་བ། ད་དེ་ག་དུས་བྱུང་བ་རེད་ཟེར་ན་དགོན་པ་དེ་འོ་དེ་བསྟན་པ་ཕྱི་དར་སྐབས། འོ་འདུལ་བ་སྨད་དར་སྐབས་ཀྱི་དེ་ནས་ཞྭ་ར་བ་བློ་གྲོས་ཡོན་ཏན་གྱིས་ཕྱག་བཏབ་ཞུས་པའི་གཙུག་ལག་ཁང་ཅིག་དེ་ནས་སིལ་བུའི་དུས་སྐབས་དེ་ནང་ལ་དེ་ནས་ཆོས་གྲོགས་བུ་ཏོག་ཟེར་ཡ་ཅིག་གིས་བསྐུལ་བའི་ངོ་ནས་དེ་ནས་སྐབས་དེ་དུས་ཀྱི་བཙད་པོ་གི་དགོན་ཐང་འདྲ་བོ་མཛད་བསྡད་པ། འོ་དེ་འདྲའི་དགོན་པ་རེད། ད་ཕྱིས་སུ་ཆོས་རྒྱལ་ཞྭ་བ་ཟེར་བྱུང་རེད་བ། ད་ཕག་གྲུ་ཞྭ་གུར་ཡར་གསུམ་ཡ་གུར་ཞར་གསུམ་ཟེར་གོ། ད་ཞྭ་བ་གི་སྲས་དང་དེའི་ཡུལ་དེ་གི་བཙད་པོ་གཉིས་གཉེན་སྒྲིག་བྱས་ནས་དེ་ནས་ཆོས་རྒྱལ་ཁྲ་བ་ཟེར་བྱུང་ནས་དེ་གི་ད་ལྟེ་གནས་སུ་གྱུར་པའི་རེད་ཟེར། ད་དེང་སང་དཔེ་རྙིང་མང་པོ་བཞུགས་བསྡད་ས་གི་ཅིག་ཆགས་བསྡད་ཡོད་རེད། ཤུག་པ་ཤར་ནས་ཙ་རི་འགྲོ་སའི་ལམ་ཏིག་ཏིག་སྒང་དུ་ཡོད་རེད། ད་དེ་གི་ནང་ལོགས་ལ་མར་ཅིག་མཇལ་ཡོང་བ་ཡིན་ན་དེ་ནས་ཐུན་མོང་མ་ཡིན་པ་གི་ད་ཡང་མང་ག་མན་ངག་ཟེར་དགོས་རེད། ད་དེ་འདྲ་མང་པོ་ཅིག་ཡོད་སོང་རེད། ལྷག་པར་དུ་དེའི་ནང་ལོགས་ལ་ད་རུས་པའི་འབྲས་ཀྱི་བཅུད་ཅིག་གི་སྐོར་ལ་དཔེ་ཞིབ་ཕྲ་བརྗོད་དུས་རྗེ་སྒམ་པོ་པའི་གསུང་ཡིན། ད་དེང་སང་གི་གསོ་རིག་གི་གཞུང་གཞན་དག་ནང་ལ་མི་གསལ་བ་ད་མང་པོ་ཞིག་འདུག་ད་རུས་པའི་འབྲས་དེ་འབྲས་ནད་ནང་ལོགས་ལ་དཀའ་ལས་ཁག་ཤོས་རེད་དེ། ད་དེའི་ནང་ལོགས་ལ་དཔེ་ཞིབ་ཕྲ་དང་བཅས་པ་གསུངས་བཞག་འདུག་ཟེར་ནས། ད་དེང་སང་གསོ་རིག་མཁས་པ་མང་པོ་ཞིག་ཧང་སང་སང་འདྲ་བོ་གནང་གི་འདུག་ད་དེ་འདྲས་ཀྱི་ཁྱད་ཆོས་འདྲ་བོ་ཡོད་པ། དེ་ནས་དེང་སང་སྔགས་ཀྱི་སྤྱོད་པ་དེ་འདྲ་ཡོད་རེད། ད་ང་ཚོ་སྔགས་བརྒྱབ་ན་ནད་བཅོས་ཡ་ཡོད་རེད་བ། དེའི་སྐབས་སུ་དེ་ནས་འབྲས་ཀྱི་ན་ཚ་ལ་འདེབས་ཡག་གི་སྔགས། འོ་ད་དེ་འདྲ་ཡོད་རེད། ད་དེའི་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། དེ་ནི་བླ་མ་གཉིས་པ་ཆེན་པོ་ལ་ཐུགས་རྗེ་ཆེན་པོས་དངོས་སུ་འོ་སེམས་ཅན་རྣམས་ལ་ཕན་ཐོགས་སོང་ཟེར། དེ་ནི་ཐུགས་རྗེ་ཆེན་པོ་དེ་འདྲའི་ཐོག་ནས་གནང་བཞག་པ་རེད་ཟེར། དེ་ནི་བླ་མ་གཉིས་པ་སྒམ་པོ་པ་ལ་ཕྱག་འཚལ་ལོ་ཟེར་གསུངས་པ་རེད། ད་འདི་རང་གི་ཐོག་ནས་དེ་ནི་རྗེ་སྒམ་པོ་པའི་གི་གསུང་སྒྲོས་ཡིན་པ་མ་ཚད། ཁོ་རང་རྗེ་སྒམ་པོ་པ་ཟེར་བའི་མཚན་ཡོངས་སུ་གྲགས་པའི་སྐབས་སུ་སློབ་མ་གཏུགས་བསྡད་པ་དེ་སྐུ་ཚེ་སྨད་ལ་འོ་དེ་ཆགས་རེད་བ། འོ་དེ་འདྲས་ཅིག་ཡོད་རེད། ད་འདིའི་ནང་ལོགས་ལ་མར་པའི་ཕ་ཆོས་འདི་གསུངས་སོ་ཟེར་ཚར་ཁ་ཤས་ཅིག་ཡོང་གི་ཡོད་རེད། ད་མར་པ་དང་འབྲེལ་བའི་གི་སྨན་གཞུང་སྨན་བཅོས་སྐོར། ད་འདི་ཁ་ཤས་ཀྱིས་ང་ཚོ་རྗེ་བཙུན་མི་ལ་གི་རྩ་བའི་བླ་མ་རྗེ་བཙུན་ལྷོ་བྲག་པ་མར་པ་ཆོས་ཀྱི་བློ་གྲོས་རེད་ཟེར་དེ་འདྲས་ལབ་ཡོང་གི་འདུག་དེ་ཆགས་ཀྱི་མི་འདུག་བ། དེ་ནི་དེ་འདྲས་རེད་ཤག་དེ་ཡར་འབྲོག་གི་མར་པ་ཟེར་སྨན་པ་ཞིག་སྐད་གྲགས་ཆེན་པོ་ཅིག་བྱུང་འདུག་ཨོ་ཁོང་རེད་སོང་རེད། སྨན་གྱི་ཁོག་དབུབ་རྙིང་པའི་ནང་ལོགས་ལ་ཡར་འབྲོག་གི་མར་པ་ཟེར། ད་ཕྱིས་སུ་ཁོག་དབུབ་ཁ་ཤས་ནང་ལོགས་ལ་ ཡར་ཀླུང་གི་མར་པ་ཟེར་ཡོང་འདུག་དེ་ཡི་གེ་ནོར་སོང་རེད་འདུག་ཡར་འབྲོག་རང་ལ་རེད་འདུག་དེ་ཡར་འབྲོག་ལ་ད་རུས་པ་མར་པ་ཞེས་པ་དེ་ནས་མང་པོ་ཞེ་པོ་ཅིག་འཁྲུངས་མྱོང་འདུག་དཔེ་ཆ་བཞག་ན་རྗེ་བཙུན་མི་ལ་གི་བླ་མ་མར་པ་འབྱུང་གནས་ཟེར་ཡ་ཅིག་ཡར་འབྲོག་བླ་ངུ་ཐོག་ཟེར། ཡར་འབྲོག་གི་ནུབ་རེད། ད་དེང་སང་ཡར་འབྲོག་སྟག་ལུང་དང་ཐག་ཉེ་པོ་ཞེ་པོ་ཅིག་ཡོད་རེད། དེ་བླ་ངུ་ཐོག་ཟེར། རྗེ་བཙུན་མི་ལ་གི་དེ་ནང་ཡང་ལོ་གཉིས་སུ་བཞུགས་ནས་སློབ་སྦྱོང་གནང་ས་རེད་བ། དེ་ང་ཐེངས་གཉིས་འགྲོ་མྱོང་། དེ་ནས་ཡར་འབྲོག་རྒྱ་ལ་དེ་ནས་མར་པའི་ཞབས་ལ་ཡང་ཏོག་ཙམ་ཐུག་མྱོང་མཁན། དེ་ནས་བདེ་མཆོག་གི་ཆོས་སྐོར་ལ་བླ་ན་མེད་པའི་ཞལ་གཅིག་ཡོང་མཁན་མར་པ་དོ་བ་ཆོས་ཀྱི་དབང་ཕྱུག་གི་འཁྲུངས་ས་རེད་བ། དེ་ཡར་འབྲོག་གི་མར་པ་དེ་རེད་དོ། དེ་རེད། ད་དེ་ནང་ལོགས་ལ་ཞང་གཏེར་ཟེར་ནས་ལུང་ཁ་ཤས་ཅིག་དྲངས་ཡོང་གི་ཡོད་རེད། ད་དེ་ལ་བརྟེན་ནས་དེ་ནས་དེང་སང་གསོ་རིག་གི་ལོ་རྒྱུས་བཤད་མཁན་དེ་ཚོ་ད་དེ་རེད། རིག་འཛིན་རྒོད་ལྡེམ་གྱི་དང་འབྲེལ་བ་ཡོད་རེད། ཞང་གཏེར་ཡིན་ན་རིག་འཛིན་རྒོད་ལྡེམ་ཡིན་པས་ཁྱབ་ཟེར་ད་དེ་ལབ་དགོས་ཡོད་རེད། དེ་ཡིན་དུས་དེ་དྭགས་པོ་ལྷ་རྗེ་གི་སློབ་མ་མ་རེད་ཟེར་བས་དེ་ལ་མ་ལོ་བརྒྱ་ཕྲག་ཁ་ཤས་ཀྱི་འདང་བའི་རྗེས་སུ་རེད། ད་དེ་འདྲ་གི་འགྲེལ་བཤད་རྒྱབ་བསྡད་ཀྱི་འདུག་དེང་སང་འདི་ལ་ཞིབ་འཇུག་བྱེད་མཁན་ཡོད་རེད་བ། ཐོར་འབུམ་ལ་ཞིབ་འཇུག་བྱེད་མཁན་ཡོད་རེད། འདི་ལ་ཡང་ཞིབ་འཇུག་བྱེད་མཁན་དེ་འདྲ་ཡོད་རེད། ད་ཁོང་ཚོ་རྩོམ་ཁ་ཤས་ཆོབ་ཚ་པོ་དེ་འདྲ་བྲིས་ཡོང་གི་ཡོད་རེད། ད་འདིའི་ནང་ལོགས་ལ་བཤད་བཞག་པའི་ཞང་གཏེར་དེ་རིག་འཛིན་རྒོད་ལྡེམ་དང་འབྲེལ་བ་རྩ་བ་ནས་ཡོད་མ་རེད། འདི་ག་དེ་རེད་ཟེར་ན་བྱང་དཔའ་ཐུལ་རྩེ་གི་གཏེར་མ་ཡིན་ཟེར་ཡ་ཅིག་ཡོད་རེད་པ། ད་ལྟ་བདུད་རྩི་བུམ་ཆུང་། གཏེར་སྟོན་རྡོར་འབུམ་ཆོས་གྲགས་ཀྱིས་གདན་དྲངས་ཡིན་པ། དེ་རེད། ཏག་ཏག་དེ་གི་དགོངས་པ་དང་མཐུན་སོང་རེད། དེ་ཡིན་དུས་འདི་རྗེ་སྒམ་པོ་པ་ཡན་ཙམ་འདྲ་བོ་ཆགས་ཡོང་གི་ཡོད་རེད་པ། དུས་ཚོད་དེ་གཅིག་རེད། དེ་ནས་འདིའི་ནང་ལོགས་ལ་དགེ་བཤེས་བཟོད་པ་དབང་རྡོར་གྱིས་ཟེར་བ་ད་དེ་ཨ་མ་གཉིས་བསྡད་ཡོད་རེད། ད་དེང་སང་ཁོ་ཚོ་དེ་ཡང་དུས་ཕྱིས་ཀྱི་ཅིག་ཡིན་གྱི་རེད་ཟེར་བ་དེ་དེ་འདྲའི་ལབ་བསྡད་ཀྱི་ཡོད་རེད། དེ་རེད་དེ། ད་དེ་གསོ་བ་རིག་པ་མཁས་པ་ཡིན་པ་གང་ཞིག་ལ་དེ་ནི་འདི་རྗེ་བཙུན་རས་ཆུང་པ་རེད། དེ་ནི་རྗེ་སྒམ་པོ་པ་རེད། ཁོང་རྣམ་པ་དུས་མཉམ་གྱི་མཁས་པ་ད་དེ་འདྲ་ཞིག་རེད་འདུག་བ། དེ་ཁོང་རྗེ་བཙུན་རས་ཆུང་པའི་གི་ད་སྙན་བརྒྱུད་ཀྱི་ཐུགས་སྲས་བརྒྱུད་འཛིན་གཙོ་བོ་དེ་ཁྱུང་ཚང་པ་ཡེ་ཤེས་བླ་མ་རེད། དེ་ཁོང་ནི་ཁྱུང་ཚང་པ་ཡེ་ཤེས་བླ་མ་གི་དགེ་བའི་བཤེས་གཉེན་གྱི་གྲས་རེད་བ། ཁོང་སྐུ་ན་གཞོན་དུས་སྐབས་ཀྱི་དགེ་བའི་བཤེས་གཉེན་རེད། དེ་ཡིན་དུས་ཁོང་གི་རྣམ་ཐར་ལ་མར་མཇལ་བ་ཡིན་ན་སྙན་བརྒྱུད་ཀྱི་རྣམ་ཐར་དེ་འདྲ་མཇལ་བ་ཡིན་ན་དེ་ནི་བཟོད་པ་དབང་རྡོར་ལ་ཅོ་ཅོག་གསན། ད་དེ་འདྲའི་ཁོས་གནང་བཞག་འདུག་དེ་ངས་འདི་དེ་ཁུངས་འདྲ་བོ་དེ་འདྲ་ཞུས་ཡིན། དེ་དེ་ཁོ་འདི་ལ་ཞིབ་འཇུག་བྱེད་མཁན་ལ་ཕན་འགྲོ་བ་དེ་གི་ཡིག་ཆ་གི་དུས་ཚོད་དེ་ཁ་གསལ་ཐུབ་ཀྱི་རེད་བ། ད་དེ་ཡིག་ཆ་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་དཔེ་ཆ་དེ་པོ་ཏ་ལ་གི་དཔེ་མཛོད་ཁང་ནང་ལོགས་ལ་ལྷག་བསྡད་ཡོད་རེད། དེ་ནས་མར་བྱུང་ནས་ད་དེང་སང་དེ་རྗེ་སྒམ་པོ་པའི་གི་ད་ལྟ་གསུང་རབ་དཔེ་ཚིག་ཕྱོགས་སྒྲིག་གནང་བཞིན་པའི་ནང་ལ་ཡོད་རེད། དེ་ནས་སྨན་རྩིས་ཁང་གི་ཡང་དཔེ་ཚན་ལོག་ལོག་དེ་འདྲའི་པར་འདེབས་བྱས་བཞག་ཡོད་རེད། ད་དེ་ནས་ཨ་རུ་རའི་དཔེ་ཚོགས་ཀྱི་ནང་ལ་པར་བཞག་ཡོད་རེད། ད་དེ་འདྲའི་ཅིག་གནས་སྟངས་འདྲ་ཆགས་སོང་རེད། ད་དེ་ནས་ང་ཚོ་མར་ལོ་རྒྱུས་ལ་ཕྱིར་རྟོག་བྱས་རེད་བ། ལོ་རྒྱུས་ཟེར་དུས་བཤད་ཡོང་དུས་ད་དེ་རིང་ང་ཚོ་ལོ་རྒྱུས་ཕྱིར་རྟོག་བྱས་ནས་བཤད་ཀྱི་ཡོད་རེད་བ། ད་བོད་ཀྱི་གསོ་དཔྱད་ཀྱི་ལོ་རྒྱུས་སྔ་མ་དེ་འདྲའི་ནང་ལོགས་ལ་མར་ཅིག་མཇལ་ཡོང་པ་ཡིན་ན་དེ་ནས་དྭགས་པོ་ཡབ་སྲས་ཀྱི་དེ་གསོ་རིག་གི་བྱ་བ་མཛད་པའི་གི་ད་རྣམ་ཐར་དུ་ཕར་བཞག་མཚན་ཙམ་བཀོད་པ་དེ་ཡང་དཀོན་པོ་དཀོན་པོ་འདྲ་དེ་འདྲའི་གི་སྣང་ཚུལ་ད་དེ་འདྲའི་ཐོན་བསྡད་ཡོད་རེད། དེ་ཁོལ་པོ་དེ་འདྲ་མང་པོ་ཅིག་ནང་མར་མཇལ་ཡོང་དུས་བྲིས་ཡོད་རེད། བྲང་ཏི་དཔལ་ལྡན་འཚོ་བྱེད་མཛད་པའི་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་རྒྱུད་ཀྱི་སྤྱི་སྡོམ་ཤེས་བྱ་རབ་གསལ་ཟེར་ཡོད་རེད། ད་ཤེས་བྱ་རབ་གསལ་རྒྱས་བསྡུས་གཉིས་ནང་རྒྱས་པ་ཟེར་ཅིག་དེང་སང་ག་ས་གར་མཇལ་ཡོད་རེད། ད་དེའི་ནང་ལོགས་ལ་ད་སྔ་ཕྱི་བར་གསུམ་དུ་བོད་ལ་བྱོན་པའི་གི་སྨན་པ་དགེ་བའི་བཤེས་གཉེན་མང་པོ་བྱོན་ཡོད་རེད། ད་དེའི་ནང་ལ་དཔེ་དུས་གསུམ་ནས་རྩོལ་བ་མེད་པ་རྒྱལ་མཚན་གྱི་རྩེ་མོ་དང་མངོན་པར་མཐོ་བ་104་ཟེར་དེ་ནས་ཅིག་ས་བཅད་དེ་བཞག་ནས་ད་དེའི་ནང་ལོགས་ལ་སྨན་པ་གི་མིང་བཀོད་འདུག་དྭགས་པོ་ལྷ་རྗེ་དང་དྭགས་པོ་ལྷ་རྗེའི་སློབ་མའི་མཚན་རྩ་བ་ནས་བཀོད་ཡོད་མ། ད་ཁུངས་བཙུན་པ་དེ་ཚོ་བཀོད་བཞག་ཡོད་གསུངས་རེད། ད་ཁུངས་མི་བཙུན་པ་དང་རྩོད་བྱེད་དེ་ཚོ་ད་ཕྱོགས་སྔར་བཞག་ཞིང་དེ་ག་འདྲ་འདྲ་ཅིག་ཡིན་ན་བསམ་བསམ་ཡོད་རེད། ད་བྲང་ཏི་ན་རིམ་དེ་དཔལ་ལྡན་ས་སྐྱ་པའི་བླ་མ་ཡིན་རེད་བ། ས་སྐྱ་སྨན་གྲོང་གི་དེ་ས་སྐྱ་པ། ད་ན་རིམ་དེ་ཚོ་ཚང་མ་ཅིག་དྭགས་པོའི་ལུགས་ལ་ཟུར་ཟ་འདྲ་བོ་རྟག་པར་གནང་བསྡད་མཁན་ཅིག་རེད་འདུག་བ། གསུང་རབ་དེ་ཚོ་མཇལ་ཡོང་དུས་ད་དེ་འདྲའི་ཤུགས་རྐྱེན་འདྲ་བོ་ཐེབས་ནས་དེ་ཅིག་དྭགས་པོ་ལྷ་རྗེ་དང་དེ་ཚོ་བྲིས་པ་ཡིན་ན་ཁོང་རྣམ་པ་ཐུགས་མ་སྤྲོ་འདྲ་བོ་ཆགས་འགྲོ་གི་རེད། དགོངས་ནས་མ་བྲིས་པ་ཡིན་ན་ག་འདྲ་ཡིན་ན་བསམ་བསམ་འདྲ་ཅིག་ད་ལྟ་ཡོད་རེད། ཚོར་བ་འདྲ་བོ་དེ་འདྲའི་ཅིག་ད་དུས་ཕྱིས་སུ་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་མཛད་པའི་གི་གསོ་རིག་ཁོལ་པོ་མཚན་རྒྱས་པ་ལ་ད་གསོ་རིག་ཁོལ་པོ་ལེགས་བཤད་བཻ་ཌཱུརྱའི་མེ་ལོང་དྲང་སྲོང་དགྱེས་པའི་དགའ་སྟོན་ཞུ་རེད་བ། ད་དེའི་ནང་ལོགས་ལ་ཡང་བྲང་ཏི་གི་རྣམ་གཞག་དེ་ག་རང་བཞག་ཐམས་ཅད་ལ་ཡོངས་སུ་གྲགས་པའི་དེ་པཎྜི་ཏ་མཁས་པ་ཅིག་ནམ་མཁའ་ལྟར་ཁྱབ་པ་ཅིག་ཉི་ཟླ་ལྟར་གྲགས་པ་གཉིས། མངའ་བདག་གི་སྨན་པ་སྣང་བ་སྐྱིད་ལྕང་དགུ་ལ་སོགས་པ་དེ་འདྲའི་མར་དྲངས་བཞག་ཡོད་རེད། དྲངས་བཞག་ཡོད་རེད་དེ། རྗེ་དྭགས་པོ་ལྷ་རྗེ་དང་ཁོང་གི་སློབ་མའི་སྐོར་དེ་རྩ་བ་ནས་དྲངས་ཡོད་མ་རེད། བྲང་ཏིའི་ཡིག་ཆ་གཞིར་བཞག་འདྲ་བོ་བཞག་ཞིག་རེད། ད་ཡིན་ན་དེ་ནས་མར་སྐབས་ཤིག་ན་དེ་ནས་མར་སྔ་མོ་གི་མཁས་པ་གི་གསོ་རིག་མཁས་པ་གི་སྡོམ་ཚིག་ཅིག་བཀོད་ཡོང་དགོས་རེད། ད་དེའི་ནང་ལ་ཟླ་འོད་གཞོན་ནུ་བྱ་བས་དེ་ནས་བརྒྱད་པའི་དོན་དུ་རབ་ཏུ་བཤད་ཟེར་ཡ་ཅིག་དྲངས་ཡོད་རེད། ད་ཡིན་དུས་ད་ཟླ་འོད་གཞོན་ནུ་ཟེར་ན་རྗེ་སྒམ་པོ་པ་མ་གཏོགས་འགྲོ་ས་ཡོད་མ་རེད། ཁོང་གིས་བརྒྱད་པའི་དོན་དུ་ཟེར་ཡ་ཅིག་གི་ད་ཡིག་ཆ་ཅིག་མཛད་བཞག་པ་འོ་དེ་དེ་ནས་གསལ་ཡོང་གི་ཡོད། དེ་རེད། ད་ཁོང་གིས་ཞང་འཕན་ལུགས་ཀྱི་བཀའ་གཏེར་གྱི་ལོ་རྒྱུས་བཤད་པའི་སྐབས་ལ་དེ་ནི་ད་གཏེར་གྱི་བརྒྱུད་པ་ཅིག་བཤད་ཡོང་དགོས་པ་རེད། དེའི་སྐབས་སུ་དེ་ནས་སྟོན་པ་ནས་བཤད། སྨན་བླ་ནས་བཤད། གསུང་སྤྲུལ་ཡིད་ལས་སྐྱེས་ནས་བཤད། མར་ད་རིམ་པས་རིམ་པས་མར་གསུངས་ཡོང་དུས་དེ་ནི་འདུལ་བའི་གཏེར་སྟོན་གྲགས་པ་མངོན་ཤེས། དབུས་པ་ཐར་གྲགས། རོག་ཐོན་དཀོན་མཆོག་སྐྱབས། བེ་ཤི་སྨན་གཞུང་། ཟླ་འོད་གཞོན་ནུ་སོགས་ད་དེ་མཐོང་ཡོང་དགོས་རེད། དེ་ནི་ཞང་སྨན་སྣ་དེའི་རིང་དུས་སྨན་པའི་རྒྱལ་པོ་གཡུ་ཐོག་མགོན་པོ་ལགས་མར་གནང་ཡོང་པ་རེད་ཟེར་གྱི། འོ་ད་དེ་འདྲས་ཀྱི་སྐབས་ལ་དེ་ནི་རྗེ་སྒམ་པོ་པ་དང་ཞང་སྨན་སྣ་གཉིས་དེ་མཐོང་གི་ཡོད་རེད་མ་གཏོགས། དེ་དོན་གནང་གི་མི་འདུག་བ། འདི་དཔེ་སྐད་ཆའི་ཁུངས་འདྲ་བོ་དེ་ཕལ་ཆེར་མཁའ་སྤྱོད་པའི་གི་གསུང་དེ་གཞིར་བཞག་གི་ཐོག་ལ་མ་ཡོང་བ་མེད་འགྲོ་བསམ་བསམ། འོ་ད་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ད་དངོས་གནས་ཀྱི་མ་ལོ་རྒྱུས་ ཡོངས་ལ་ཞིབ་བཤེར་འདྲ་པོ་བྱས་ནས་བལྟས་པ་ཡིན་ན། དེ་རྗེ་སྒམ་པོ་པ་གི་དེ་གསོ་དཔྱད་ཀྱི་ལག་ལེན་རེད། གཞུང་རེད། མན་ངག་སྐོར་དེ་ཚོ་བོད་ཀྱི་གནའ་བོའི་དུས་ཀྱི་ད་གསོ་དཔྱད་ཐམས་ཅད་ཀྱི་འདུས་མདོ་འདྲ་པོ་ཅིག་དང་གསོ་དཔྱད་ཀྱི་འགོ་ཁུངས་ལྟ་བུ་ཅིག་ཆགས་བསྡད་ཡོད་རེད། ཕྱིས་སུ་དེ་འདྲའི་སྡོམ་ཚིག་བཀོད་ཡོང་གི་འདུག་བ། ད་ལོ་རྒྱུས་མ་ཆ་ཚང་ཤེས་མཁན་དེ་ཚོ་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། དེ་ནས་ཁོང་གིས་གསུངས་སྨན་གཞུང་རིན་ཆེན་རྒྱ་མཚོ་ཟེར་ན་རེད། དྭགས་པོ་ཐར་འབུམ་གྱི་ནང་ལོགས་ལ་འོ་དེ་གསལ་བའི་སྨན་གཞུང་དེ་ཚོ་གི་ངོས་ནས་ད་དགོངས་པ་འདྲ་བོ་བཞེས་ཡོང་དུས། དེ་ནས་ཁོང་གིས་རྒྱ་གར་གྱི་སྨན་པ་ཀི་མི་སའི་སྐུ་མདུན་ལ་དེ་ནས་རྒྱུད་ཨ་བ་སྤྲིན་ཆེན་ཟེར་ཡ་འདྲ་བོ། རིག་པའི་ལེགས་རྩེ་གསེར་ཕྲེང་ཟེར་ཡ་འདྲ་བོ། ཞང་ཁོད་འགྲེལ་པ་ཀརྨ་ཟེར། དེ་ནས་རིན་པོ་ཆེའི་དབྱིག་ཟེར་ཡ་འདྲ་བོ། ཀླུ་སྒྲུབ་ཀྱི་མན་ངག་ཆེ་ཆུང་། གསེར་གྱི་མིག་མངས་རིས་ཀྱི་རྒྱུད། རྒྱུད་རིག་པའི་མལ་གྲོ་གསེར་ཅན། དཀོན་མཆོག་གི་རྒྱུད་མན་ངག་སོགས་སུ་ཞུས་ཟེར་དེ་འདྲ་ཡོད་རེད་བ། ད་དེ་ཚོ་དུས་ཕྱིས་སུ་གི་སྨན་གཞུང་ནང་ལ་མཚན་ཙམ་ཡང་མཐོང་རྒྱུ་མེད་པ། ད་དེ་སྐབས་སུ་བོད་སྐད་ཐོག་ཡོད་པ་ཡིན་ན་འདྲ། ག་འདྲ་ཡིན་ན། ད་དེ་ཁོང་གི་དེ་ཆ་ཚང་གསན་དུས། ད་གསོ་རིག་གི་ལོ་རྒྱུས་ཐོག་བྱས་ན། འོ་སྔོན་མ་ཡིག་ཆ་དེ་འདྲ་དེ་འདྲ་བྱུང་མྱོང་འདུག་དེ་དྭགས་པོ་ལྷ་རྗེས་གསན་མྱོང་འདུག་དེ་གསན་ནས་དེའི་དགོངས་པ་དེ་ཐར་འབུམ་ནང་ལ་བཀོད་བཞག་འདུག་བསམ་པའི་གི་དེ་འདྲས་ཀྱི་ད་ལོ་རྒྱུས་ཞིབ་འཇུག་གི་ཐོག་ནས་དཔེ་མི་སྲིད་པའི་ཕན་འབྲས་འདྲ་བོ་ཟེར་བ་རེད། ཁྱད་ཆོས་འདྲ་བོ་ཞིག་གྲུབ་བསྡད་པ། དེ་ནས་ཁོང་གི་ད་གཙང་གི་ལྷ་རྗེ་དབུ་སེ་ཟེར་ཡ་དེའི་སྐུ་མདུན་ལ་དེ་ནས་མགོ་ལྕོག་བདུད་རྩི་ལྷུང་བཟེད་ཟེར་ཡ་འདྲ་བོ། སྲོག་གཅོད་ལྐུགས་པ་ཁ་གཅིག་ཟེར། དེ་ནས་སོ་མ་རཱ་ཛ། རིག་པའི་གསེར་མཛོད། བདུད་རྩི་གསེར་སྒྲོམ། སྦྱོར་བ་བརྒྱ་པ། དབྱིག་རྒྱུད་13པ། རིན་ཆེན་དབྱིག་གི་ལེའུ་70པ་ལ་སོགས་པའི་མན་ངག་གསན་པ་ཡིན་ཟེར་ཡོང་དོ། ད་དེ་ཚོ་མང་ཆེ་བ་ཅིག་ཡོད། འོ་སྨན་གཞུང་མ་ཆགས་དུས་སྐབས་དེ་དུས། འོ་ད་སྨན་གཞུང་དེ་དང་དེ་ཡོད་བསྡད་པ། བོད་ལ་དེ་དར་དང་དར་བཞིན་པ་ཡིན་པ། བླ་མ་དེ་ཚོ་གིས་ད་དེ་ལས་འཆད་ཉན་འདྲ་བོ་ཕྱག་ལེན་གནང་བསྡད་པ། འོ་ད་དེ་འདྲ་མང་པོ་ཅིག་གསལ་བསྡད་ཡོད་རེད་བ། འོ་དེ་འདྲས་གསལ་བསྡད་ཡོད་རེད། ད་ནི་བི་ཤི་སྨན་གཞུང་ནི་བི་ཤི་ལས་བརྒྱུད་བསྡད་པ་དེ་ཚོ་བྱུང་བ། དེ་འདི་ད་འདི་སྐབས་སུ་ད་ལྟ་ང་ཚོ་ཡོངས་སུ་གྲགས་པའི་གི་གསོ་རིག་རྒྱུད་བཞི་དེ་སྐུ་བལྟམས་རྒྱུ་དེ་ཡོད་རེད་ད། འོ་དེ་ཡིན་དུས་དེའི་གོང་གི་ད་ཡོངས་ཁྱབ་ཀྱི་ད་ཅིག་ཡིག་ཆ་འདྲ་བོ་གཙོ་བོ་དེ་ཡན་ལག་བརྒྱད་པ་ཡིན་པ་གང་ཞིག་ལ། དེ་ནས་རྗེ་སྒམ་པོ་པ་གིས་འོ་ད་ཡིག་ཆ་འདི་དང་འདི་ལྟ་བུ་ལ་ཡང་ཐོས་བསམ་སྒོམ་གསུམ་མཛད་པ། འོ་དེ་རྗེ་སྒམ་པོ་པའི་གི་རྣམ་ཐར་ཕྱོགས་ནས་བཤད་ན་རྣམ་ཐར་ཕྱོགས་རེད། བོད་ཀྱི་གསོ་རིག་གི་ལོ་རྒྱུས་ཐོག་ལ་བཤད་ན་ཡིག་ཆ་དེ་དང་དེ་སྐབས་དེ་དུས་གལ་ཆེའི་རང་བཞིན་དུ་གྱུར་བསྡད་པ། ད་དེ་ཚོ་དཔེ་གསལ་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད། ད་དེ་འདྲས་ཀྱི་རེད། དེ་ཡིན་དུས་ད་ཕྱིས་སུ་རྗེ་སྒམ་པོ་པ་གི་གསུང་དེ་ཚོ་ཡར་བསྐྱར་དར་འདྲ་བོ་ཅིག་གནང་ཡོང་མཁན་དེ་དེ་མར་དགེ་བཤེས་བསྟན་འཛིན་ཕུན་ཚོགས་རེད། ད་དེ་ཁམས་པ་ཀུན་དགའ་བསྟན་འཛིན་གྱི་སློབ་མ་ཆགས་སོང་རེད། དེ་ནས་བོད་ཀྱི་གསོ་རིག་གི་ལོ་རྒྱུས་ཐོག་ལ་རླབས་ཆེན་གྱི་ཡང་སྐྱེས་བུ་གཅིག་རེད་པ། ཁོང་གིས་དེ་ནས་ད་གསོ་རིག་གི་ཆོས་འབྱུང་གི་ནང་ལོགས་ལ་དེ་ནས་ད་སྔ་ཕྱི་བར་གསུམ་དུ་སྤུར་རྒྱལ་གླིང་ཁུལ་ལྗོངས་འདི་ན་གསོ་དཔྱད་ཀྱི་དར་བ་ལ་སྨན་པ་དགེ་བའི་བཤེས་གཉེན་དཔག་ཏུ་མེད་པ་བྱུང་བ་རེད། དེའི་ནང་ལ་ཐམས་ཅད་ལ་ཡོངས་སུ་གྲགས་པ་ནི་དེ་ནས་སྤྱིར་བཏང་གི་སྡོམ་དེ་ད་ལྟ་དྲང་ཐིག་གི་གསུང་གཞིར་བཞག་རེད། པཎྜི་ཏ་ལྟར་མཁས་པ་གཅིག་དེ་ལོ་ཆེན་རིན་ཆེན་བཟང་པོ་རེད། དེ་འདྲས་སུ་མ་རིམ་པས་རིམ་པས་ཀྱི་ཁོང་རྣམ་པ་གཉིས་ཀྱི་ལུགས་ནང་བཞིན་མ་དྲངས། ད་དེ་ནས་ཁྱད་པར་དུ་དེ་ནས་རིགས་གསུམ་སྤྲུལ་པའི་སྐྱེས་བུ་གསུམ་བྱུང་རེད། དེ་ནས་སྟོན་པ་དབུ་སེ། རྒྱ་གར་གྱི་སྨན། བི་ཤི་སྨན་གཞུང་དང་གསུམ་ཟེར། རྗེ་སྒམ་པོ་པ་གི་གསོ་རིག་གི་སློབ་དཔོན་ཆེ་ཤོས་གསུམ་དེ་རེད་བ། འོ་དེ་གསུམ། དེ་ནས་རྒྱལ་བས་ལུང་བསྟན་པའི་གི་སྨན་པ་སྨན་བླ་ལྟ་བུ་གཅིག་དེ་དྭགས་པོ་ཟླ་འོད་གཞོན་ནུ་སོགས་ད་དེ་འདྲས་བཀོད་གནང་ཡོད་རེད། དེ་འདྲས་དྲངས་གནང་ཡོད་རེད། ད་དེ་ནས་ཡང་ཁོང་དྭགས་པོ་ལྷ་རྗེ་དེ་བོད་ཀྱི་གསོ་རིག་ཆོས་འབྱུང་ནང་ལོགས་ཡང་མངོན་གསལ་དོད་དུ་འགྲོ་བའི་གི་ད་དུས་རིམ་འདྲ་བོ་གཅིག་འོ་འདུག་སེ་ཆགས་རེད། ད་དེ་ནས་ཁོང་གི་སྨན་གཞུང་རིན་ཆེན་རྒྱ་མཚོ་དྭགས་པོ་ཐར་འབུམ་དུ་གྲགས་པའི་དཀར་ཆག་དེ་ཆ་ཚང་ཞིག་བཀོད་བཞག་ཡོད་རེད། ད་དེ་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཆགས་སོང་། དེ་ལེའུ་95ཡོད་ཚུལ་བཀོད་བཞག་ཡོད་རེད། སྤྱིར་གདམས་པའི་མཛོད་འདི་ལ་རྩ་བའི་མ་གི་ཡིག་སྣ་121ཡོད་རེད། གསལ་བྱེད་བུ་གི་ཡིག་སྣ་38ཡོད་རེད། གབ་པའི་གསལ་བྱེད་ཀྱི་འཁོར་ལོ་དགུ་ཡོད་རེད། ཁྱོན་བསྡོམས་པའི་ཡིག་སྣ་མ་བུ་ཚན་པ་168བཞུགས་པ་དེ་ཁོང་དངོས་སུ་མཇལ་སོང་། དེ་ནས་གཞན་ཡང་ད་རུང་གསོ་རིག་གི་བསྟན་བཅོས་ཁ་ཤས་ཡོད་པ་གྲགས་ཀྱང་མཇལ་མ་སོང་། གསོ་རིག་པའི་བསྟན་བཅོས་བཀའ་འབུམ་རིན་པོ་ཆེར་པོད་གསུམ་ཙམ་བཞུགས་པའོ་གསུངས་འདུག་ད་འོ་ཡ། གསོ་རིག་སྐོར་པོ་ཏི་གསུམ་ཡོད་རེད། ད་དེ་ང་ཚོས་དཔེ་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་རེད་འདུག་ད་དེ་དོ་སྣང་ཆེན་པོ་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་རེད། དེང་སང་ང་ཚོ་ད་གསུང་རབ་རྩད་འཚོལ་བྱེད། ཉམས་གསོ་བྱེད། ཆེད་དུ་བྱེད་བཞིན་པ་རེད། དུས་སྐབས་བཟང་པོ་ཅིག་རེད། དེ་ཡིན་དུས་ད་རྗེས་རབས་ཚོས་འདི་དོ་སྣང་བྱེད་དགོས་ཡ། ད་དྭགས་པོ་ལྷ་རྗེ་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ན་ད་འདི་ཚོ་བྱས། གསུང་རབ་ཡར་རྒྱས་གཏོང་ཡ་དེ་གཙོ་བོ་ཆགས་པ་རེད་བ། གོང་གི་ལུགས་དང་འབྲེལ་བ་ཚང་མ། འོ་དེ་ནས་གསོ་རིག་གི་བརྒྱུད་པའི་ལུགས་ཀུན་ཀྱང་རྗེ་སྒམ་པོ་པ་ནས་བརྒྱུད་པ་ནི་བརྒྱུད་པ་ཀུན་གྱི་སྡོང་པོ་ལྟ་བུར་སྣང་ཡང་། ཆ་དེ་དཔེ་སྐད་ཆ་ཤུགས་ཆེན་པོ་ཞེ་པོ་ཆགས་རེད། ད་བརྒྱུད་ཚུལ་དུ་མ་ཐག་མི་ཆོད། ཕྱོགས་ལྷུང་ཅན་རྣམས་ཀྱིས་དེ་སོ་སོའི་སོ་སོ་དེ་མ་གཏོགས་དེ་རྗེ་སྒམ་པོ་པའི་སྐོར་དེ་ཞེ་དྲག་ལབ་མི་འདུག་འོ་དེ་འདྲས་གསུངས་གནང་བཞིན་འདུག་ཁོང་གིས། ད་དེ་ཐར་འབུམ་གྱི་བརྒྱུད་པ་འདི་མ་གསུངས་དེ་རྗེ་སྒམ་པོ་པ་ནས་ཞང་སྨན་བླ་པ། དེ་ནས་ཞང་རྡོ་རྗེ་རྒྱལ་མཚན། གཙང་པ་དོན་གྲུབ་སེང་གེ། འོ་ལྷས་པ་ཕུང་སྲིན་མེ་ཏོག་རྒྱ་བླ་དར་མ་རྒྱལ་མཚན་ལ་སོགས་པ་ནས་བརྒྱུད་པ་དང་། ཡང་ན་རྗེ་སྒམ་པོ་པ་ནས་དེ་ནས་ཞང་སྨན་བླ། གཡུ་ཐོག་ཡོན་ཏན་མགོན་པོ་ལ་སོགས་པ་ནས་རིམ་པར་བརྒྱུད་པའོ་ཟེར། འོ་དེ་བརྒྱུད་རིམ་དེ་ཚོ་ཡང་ཡིག་ཆ་སྔ་མ་ནང་བཞིན་གྱི་ཐོག་ནས་མར། འོ་ད་དེ་འདྲའི་གསན་ཁྲིད་གནང་འདུག་ད་དེ་ཚོ་ཤེས་དགོས་ཡ་ཅིག་རེད་བ། བརྒྱུད་རིམ་འཕེལ་རིམ་འཕེལ་འགྱུར། ད་ཁོང་གི་དེ་འདྲའི་ཡ་ཅིག་གལ་ཆེའི་རང་བཞིན་འདྲ་བོ་ཅིག་གི་ཐོག་ནས་ཆོས་འབྱུང་ནང་ལོགས་ལ་གསལ་ཁ་འདྲ་བོ་བཏོད་ཡོང་དུས། དེ་ནས་ཉེ་དུས་ང་ཚོའི་བོད་ཀྱི་སྨན་རྩིས་མཁས་དབང་ད་དབུ་འཛིན་བྱམས་པ་ཡོངས་གྲགས་ཁོང་གིས་མཛད་པའི་དེ་གསོ་རིག་ཉིན་བྱེད་རིམ་བྱོན་གྱི་རྣམ་ཐར་ཕྱོགས་བསྒྲིགས་ཀྱི་ནང་ལོགས་ལ། དེ་ནས་རྗེ་སྒམ་པོ་པའི་གི་རྣམ་ཐར། དེ་ནས་དྭགས་པོ་འོ་འདི་ལུགས་མཛད་སྟངས། དེ་ནས་ཐར་འབུམ་གྱི་སྐོར། དེ་ནས་ཐར་འབུམ་ནང་ལོགས་ལ་དེ་མར་དགེ་བཤེས་ཀྱི་དབང་རིས་ཀྱི་སྐབས་སུ་ནི་དུག་ཆུ་སྐོར་དེ་ཚོ་ཡང་ག་འདྲ་ག་འདྲ་དྲངས་བཞག་ཡོད་པ། དུག་ཆུ་གི་སྐབས་ལ་དེ་གི་དྭགས་པོ་ལྷ་རྗེའི་ལུགས་ཀྱི་ད་དུག་ཆུ་གི་དེ་ཚོ་གི་དཔེ་ནུས་པ་དམིགས་བསལ་ཡོད་ཚུལ། དེ་ནས་ཕན་ཤེས་རིག་པའི་ མཛོད་ཀྱི་ནི་མཛད་པ་པོ་ཨོ་དེ་འདྲས་ཡིན་པ། ད་ཁོང་གིས་བཀོད་པ་ལ་བརྟེན་ནས་ད་དེང་སང་ཏོག་ཙམ་ཡང་མངོན་གསལ་དོད་རུ་འདྲ་བོ་ད་དེ་འདྲས་ཅིག་ཕྱིན་བསྡད་ཡོད་རེད་བ། ཨོ་དེ་ནས་སྨན་རྩིས་ཀྱི་མཎ་མཎྜལ་གྱི་ཐང་སྐུ་རེད། ལྡེབས་རིས་དེ་འདྲས་ནང་ལ་རྗེ་སྒམ་པོ་པ་བྲིས་ཡ། ཨོ་ད་དེ་འདྲས་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་སྨན་དཔྱད་སྐོར་ད་ཁོང་གི་པོ་ཏི་གསུམ་ཡོད་རེད་གསུངས་སོང་། ད་ལྟ་ང་ཚོ་མཇལ་ཡ་དེ་ག་ཚད་འདྲ་ཞིག་འདུག་དེ་ནས་ཐོར་འབུམ་རང་དེ་ལ་དེ་ནས་ཐོར་འབུམ་ཨོ་དེ་ཁ་ཤས་འདྲ་ཅིག་བྱུང་བསྡད་འདུག་ད་ལྟ་གསོ་རིག་སློབ་གྲྭ་ཆེན་མོའི་གི་རྟེན་རྫས་ཁང་ནང་ལོགས་ལ་ཐོར་འབུམ་གཅིག་ཡོད་རེད། དེ་ཁྲོ་ཕུ་ཚེ་རྣམ་གྱིས་ཡར་ཁམས་ནས་ཡར་བསྣམས་ཡོང་རེད་ཟེར་གི་འདུག་དཔེ་ཆ་ཁོ་རེ་དཔེ་རྙིང་ཨོ་དེ་བྲིས་མ་འདྲ་བོ་དཔེ་རྙིང་གི་རྣམ་པ་འདྲ་བོ་ཡོད་བསྡད་པ་ཅིག་རེད། དེའི་ནང་ལོགས་ལེའུ་བཤད་པ་ཡིན་ན་ལེའུ་80ཡན་མ་གཏོགས་ཟིན་གི་ཡོད། དེ་ཉུང་ཤོས་དེ་ཆགས་བསྡད་ཡོད་རེད་ཟེར་གི་འདུག་ད་དེ་ནས་རྒན་བོད་རིག་པ་གི་རྒན་དར་རྒྱས་ཟེར་ཅིག་ཕྱག་ལས་ཅིག་ཡོད་རེད། ད་དེ་ཐོར་འབུམ་དེ་ད་འབྲིང་ཙམ་ཅིག་དེ་ལས་ཡར་མང་ཙམ་འདྲ་ཞིག་ཨོ་དེ་ཆགས་བསྡད་ཡོད་རེད་གསུངས་འདུག་ཨོ་དེ་འདྲ་ཅིག་རེད་ཤག་ད་དེ་ནས་ཐོར་འབུམ་རྒྱས་ཤོས་འདྲ་ཅིག་ཨོ་དེ་ད་ཆབ་མདོ་ལ་ཡོད་རེད། ཆབ་མདོ་ད་ལྟ་མི་དགེ་གོ་འཇོ་ནུབ་སྒང་ལ་ཨོ་ཡོད་རེད་ཟེར་ཡ་དེ་འདྲ་ཅིག་འདུག་ང་སྔོན་མ་སྐྱེ་རྒུ་ནས་བྱས་ནང་ཆེན་ནས་ཚུར་ཡོང་དུས་ཨོ་དེ་ནས་ཁམས་པ་སྒར་གྱི་གྲྭ་པ་ཅིག་མཇལ་སོང་། ཁོང་དང་དེ་ནས་སྐད་ཆ་བྱུང་། ཁོང་གིས་དེ་འདྲ་གསུང་གི་འདུག་ད་དེ་ནུབ་སྒང་དེ་ནང་ལ་དཔེ་དེ་ཞེ་པོ་ཅིག་འདུག་བཀའ་བརྒྱུད་དཔེ་ཆ་མང་པོ་ཞེ་པོ་ཅིག་འདུག་དེ་ནས་དྭགས་པོ་ལྷ་རྗེ་གི་སྨན་ཁོ་རེ་སྨན་གཞུང་ཁོ་རེ་པོ་ཏི་ཆེན་པོ་ཅིག་འདུག་ཨོ་དེ་འདྲས་གསུངས་སོང་། དེ་ནས་དེ་དུས་ང་འགྲོ་ཐུབ་ཡོད་མ་རེད། དེ་ཕྱིས་སུ་བོད་ལྗོངས་དཔེ་རྙིང་སྲུང་སྐྱོབ་ལྟེ་གནས་ཀྱི་མི་ཆབ་མདོ་གོ་འཇོ་འགྲོ་ཕན་གླིང་ལ་འགྲོ་འདུག་བ། དེ་ནས་ང་མཉམ་དུ་ཁྲིད་རོགས་ཟེར་ཞུས། ཁོ་ཚོ་མཉམ་དུ་ཕྱིན་ནས་དེ་ནས་འགྲོ་ཕན་གླིང་ལ་ཕྱིན། དེ་ནས་ཉི་མ་གཅིག་ཆེད་མངགས་ཨོ་ནུབ་སྒང་ལ་ཕྱིན་རེད། ད་ནུབ་སྒང་དེ་སྔོན་མ་ཡིན་ན་རི་སྒང་ལ་རེད་འདུག་དེ་ནས་མར་རི་འདབས་ལ་སྤོས་འདུག་བ། སྤོས་ཚར་དེ་རེད་འདུག་ད་དཔེ་ཀ་གདུང་དེ་ཚོ་དཔེ་མི་སྲིད་ལས་དཔེ་སྤུས་ཚད་ལེགས་བཞག་པ་ཞིག་འདུག་ད་དེ་དུས་གྲྭ་པ་གཉིས་གསུམ་མ་གཏོགས་ཞུགས་མི་འདུག་ད་སྐད་ཆ་དྲིས་ཡོང་དུས་དེ་ནས་ཁོང་རྣམ་པ་ལ་དེ་འདུག་བཀའ་འགྱུར་འཇང་པར་མ་ཟེར་བ་རེད། ད་ཕྱིས་སུ་ལི་ཐང་པར་མ་ཞུ་རེད་བ། ད་དེ་པོ་ཏི་ཨོ་དེ་ཅིག་འདུག་ཨོ་ཚེ་དཔག་འདྲ། དེ་ནས་སྡེ་དགེ་པར་ཁང་གི་དེ་ནས་ཀླུ་འབུམ་དཀར་ནག་ཁྲ་གསུམ་ཟེར་ཡ་འདྲ་བོ། ད་དེ་འདྲས་ཀྱི་དཔེ་ཆ་སྣ་རིང་ཟེར་བ་ར་རིང་པོ་དེ་འདྲ་ཁ་ཤས་འདུག་མ་གཏོགས་དཔེ་ཐུང་དང་དེ་འདྲས་གང་ཅི་མི་འདུག་དགོན་པ་གཅིག་གི་དེའི་ནང་ལོགས་ལ་ད་ངས་དེ་འདྲས་ཅིག་ཡོད་རེད་ཟེར་གི་འདུག་ད་དེ་ཅིག་ག་བ་ཡོད་རེད། ཅི་འདྲས་ཡོད་རེད། སུའི་ལག་པ་ཡོད་རེད་དྲིས་འདུག་ཧ་གོ་མེད་ཟེར་གི་འདུག་གྲྭ་པ་ནི་གཉིས་མ་གཏོགས་ཞུགས་མི་འདུག་དེ་དུས་ད་དེ་ག་འདྲས་བྱེད་དགོས་ཡིན་ན་ད་དེ་ཕངས་པོ་འདྲ་བྱུང་། ཁྱོན་ནས་མ་རྙེད་རེད་བ། དེ་ན་འདུག་ཟེར་དུས་ཨེ་འདུག་སུས་ཟེར་གི་འདུག་ཟེར། ང་དེ་ཁམས་པ་སྒར་གྲྭ་པ་ཅིག་ཟེར་འདྲ་གསུང་གི་འདུག་ཟེར། ད་ཁྱེད་ཚོ་དེ་ད་སྒེར་གྱི་ལག་པ་ཡོད་ན་མ་གཏོགས་དགོན་པ་གཞུང་ལ་ཡོད་མ་རེད་ཟེར། ད་དེ་ནས་རྗེས་སུ་འོ་དེ་འདྲས་ད་ལྟ་འབྲུག་པ་གི་བླ་མ། ཨོ་བསྟན་རྒྱམ་མཇལ་སོང་། ལྷ་ས་ལ་ངས་ད་དེ་འདྲས་ཅིག་ཡོད་པ་འདྲ་འདུག་ཟེར་ཞུས་ཡིན། དེ་བུ་ཁོང་ལ་དེ་ང་འདི་རག་མ་སོང་། ཆེད་མངགས་མར་ཕྱིན་ཏེ་རག་མ་སོང་ཟེར་ཞུས་པ། དེ་རྗེས་སུ་ཁོང་དེ་ནས་ཕེབས་ཡག་ཅིག་བྱུང་འདུག་ཕེབས་ཡག་བྱུང་ནས་དེ་ནས་ཁོང་གིས་ད་དེ་འདྲ་ཅིག་འདུག་ཟེར་དེ་འདྲ་གསུང་གི་འདུག་ད་དེ་ཕལ་ཆེར་དེ་མེད་འགྲོ་གསུང་གི་འདུག་ད་ཕལ་ཆེར་ཡིན་གྱི་རེད་ཟེར་ཞུས་ཡིན། དེ་པར་བརྒྱབ་ན་ཡག་པོ་ཡོད་རེད་ཞུས། དེ་ནས་ཁོང་གིས་ཁ་པར་ནང་པར་བརྒྱབ་ཅིག་འདུག་ཁ་པར་ནང་པར་བརྒྱབ་ནས་འོ་དེ་ཅིག་གནང་སོང་། ད་དེ་མང་ཤོས་རེད་ཟེར་གི་འདུག་དེ་ཡིན་དུས་འོ་དེ་གྲ་རྒྱས་ཤོས་དེ་ཐོར་འབུམ། དེ་ཡིན་དུས་ད་ཐོར་འབུམ་གསུམ་ཡོད་རེད་བ། དེ་ཡིན་དུས་ཐོར་འབུམ་གསུམ་པོ་དེ་ཕན་ཚུན་དཔེ་བསྡུར་འདྲ་བོ་བྱས་ནས་བྱེད་ཀྱི་ཡིན་ན་དེ་ནས་ཆ་ཚང་རུ་འདྲ་བོ་འོ་དེ་འདྲས་འགྲོ་ཐུབ་ཀྱི་རེད་བ། དེ་གསུམ་ཀ་མཉམ་དུ་རུག་རུག་འདྲ་བོ་བཟོ། དཔེ་ཚན་གསུམ་དེ་རང་ཆ་བཞག་ཡང་དེ་ནས་ཞིབ་བསྡུར་འདྲ་ཅིག་བྱས་དེ་འདྲ་བྱེད་ཀྱི་ཡིན་ན་དེ་དཔེ་མི་སྲིད་པའི་ཡག་པོ་འདྲ་བོ་ཡོང་གི་རེད། ད་དེ་བརྟེན་ནས་ཅིག་སྒམ་པོ་པ་གི་གསོ་བ་རིག་པའི་ཐོག་ནས་དཔེ་འཕྲིན་ལས་ཤུགས་ཆེན་པོ་ཞེ་པོ། ད་ལྟ་སྨན་གཞུང་གི་ནང་ལོགས་ལ་ད་བོད་སྨན་དང་དེ་འདྲས་ཀྱི་བརྒྱུད་རིམ་ནང་ལོགས་བལྟས་ཡོད་ན་དེ་ནས་དྭགས་ལུགས་དྭགས་ལུགས་ཟེར་ཡ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། སྨན་སྦྱོར་ནང་ལོགས། ད་དེ་ཚོ་མང་ཆེ་དེ་རྗེ་སྒམ་པོ་པའི་གི་འཕྲིན་ལས་ལས་བྱུང་སོང་བ། ད་ཁ་ཤས་དྭགས་ལུགས་ཡིན་ན་ཡང་དྭགས་པོ་ལྷ་རྗེའི་ལུགས་ཡིན་ཟེར་དེ་ད་ལྟ་མི་འགྲིག་པ་རེད། ད་ད་ལྟ་ཟུར་མཁར་བའི་ལུགས་དེ་ཚོ་ཚང་མ་ཡང་ཨོ་དྭགས་ལུགས་ཆགས་སོང་རེད་བ། ཁོང་རྣམ་པ་དྭགས་པོ་སྨད་ལ་རེད། ཨོ་དེ་འདྲས་ཀྱི་ཁྱད་པར་ཏོག་ཙམ་འདྲ་བོ་ཡོང་གི་འདུག་བ། དེ་ཡང་དབྱེ་བ་ཕྱེ་དགོས་པ་དེ་རེད། གང་ལྟར་ཀྱང་ད་རྗེ་སྒམ་པོ་པའི་གི་གསོ་བ་རིག་པ་དང་འབྲེལ་བའི་གི་འཕྲིན་ལས་དེ་དཔེ་རྒྱ་ཆེན་པོ། ཁོང་གི་འཕྲིན་ལས་རྒྱ་ཆེན་པོ་ཡོང་ཡ་དེ་ཅི་རེད་ཟེར་ན། ཁོང་གིས་ད་སྦྱངས་པ་བྱས་ལག་ལེན་བྱས་དེ་ཚོ་མན་ངག་དེ་ཚོ་ཚང་མ་དཔེར་ཨོ་དེར་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པ་དེ་ཚོ་ཚང་མ་སློབ་མ་དེ་ཚོ་ཚང་མ་ཡིག་ཐོག་ལ་བཀོད། ད་ཡིག་ཐོག་ལ་བཀོད་བཞག་པའི་དཔེ་བཀའ་དྲིན་ཆེན་པོ། ཨོ་ད་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ང་ཚོ་ཚང་མས་ད་ད་ལྟའི་དུས་སྐབས་འདི་ཉམས་པ་སླར་གསོ་མི་ཉམས་གོང་འཕེལ་གྱི་དུས་སྐབས་ཅིག་ཡིན་དུས་ལོ་རྒྱུས་ཉན་པ་ཙམ་དུ་ཨོ་སྔོན་མ་དེ་འདྲས་དེ་འདྲས་རེད་བཞག་ཙམ་མ་ཡིན་པ། ད་ལྟ་ང་ཚོ་ལག་པ་ལ་ཡོད་བསྡད་པ་དེ་ཚོ་ཡར་ཅིག་བེད་སྤྱོད་ཡོད་པ། དེང་སང་དེ་གསུང་གི་ཡོད་རེད་བ། ད་དཔེ་རྙིང་ནང་གི་ཡི་གེ་ཐམས་ཅད་གསོན་པོ་ཆགས་དགོས་རེད་ཟེར་དེ་འདྲས་གསུངས་འདུག་དེ་འདི་ད་གསོན་པོ་ཆགས་ན་བེད་སྤྱོད་བཏང་ཤེས་དགོས་རེད་བ། དེ་ཚོ་ཡར་ཨོ་ད་དེ་འདྲས་ཀྱི་ཐོག་ལ་ཚང་མས་ཀྱི་ཐུགས་ཁུར་གནང་ནས། ད་ཚང་མ་གི་ཕྱར་བ་གྲུ་འདེགས་གནང་ནས་ཨོ་ད་དེ་འདྲ་ཞིག་ཐོབ་ན་དངོས་གནས་དེ་ཉམས་པ་སླར་གསོ་མི་ཉམས་གོང་འཕེལ་གྱི་འགྲོ་བ་མང་པོ་ལ་ཕན་ཐོགས་ཐུབ། ཨོ་ད་དེ་འདྲས་ཅིག་ཡོང་གི་རེད་བསམ་གྱི་འདུག་དེ་ནས་ངས་ཞུ་དགོས་ཡ་རྒྱུ་མཚན་འདྲ་བོ་དེ་ཨོ་དེ་དེ་འདྲས་ཅིག་ཡིན། ད་དེ་གི་ཐོག་ནས་ངས་གང་ཤེས་པའི་གི་ད་གསོ་རིག་དང་འབྲེལ་བའི་གི་སྐོར་དེ་ད་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། དེ་ངས་གང་ཤེས་པ་དེ་ཞུས་པ་རེད། དེ་ཙམ་ལས་འདུས་ཏེ་ཡོད་མ་རེད། ཨོ་ད་དེ་འདྲས་ཀྱི་ཐོག་ནས་ད་རྗེ་སྒམ་པོ་པའི་གི་གསོ་རིག་གི་མཛད་པ་དང་འབྲེལ་བའི་ཆ་ཨོ་རང་གིས་གང་ཤེས་བསྡད་པ་དེ་ཨོ་ད་དེ་འདྲས་ཅིག་ཞུས་པ་ཡིན། དེ་ནས་ད་རྗེ་སྒམ་པོ་པ་དང་འབྲེལ་བའི་གི་ཟེར་བ་རེད། ཁོང་གི་རྣམ་ཐར་དང་འབྲེལ་བའི་གི་སྐད་ཆ་དེ་ཚོ་དེ་རིང་དེ་ནས་མར་ཅིག་ཕར་མཇུག་འདྲ་བོ་སྒྲིལ་ཐུབ་པ་ཞིག་ཡིན། དེ་མ་གཏོགས་ད་དེ་མུ་མཐུད་ནས་གདན་རབས་དེ་ཚོ་ཞུ་དགོས་དུས་དེ་ནས་དུས་ཚོད་འདྲ་བོ་ཞེ་པོ་ཅིག་འགྲོ་བསྡད་ཡ། ཨོ་ད་དེ་འདྲས་གི་ཡང་སྐུ་ལས་ཡོང་གི་འདུག་བ། གསན་པ་པོ་ཡིན་ན་ཨོ་ད་དེ་འདྲས་ཅིག་ཞུ་ཡ་རེད། ད་རྗེ་སྒམ་པོ་པ་གི་རྣམ་ཐར་འདྲ་བོ་མདོར་དྲིལ་བ་ཡིན་ན་བཀའ་ཕྱག་ཕྱི་པོ་སྙིང་ཐིག་གི་བསྟན་པའི་རིང་ལུགས་སུ་ཡིན་པ། དེ་ནས་དེ་ལ་ཅིག་སྨན་ཆོས་གཉིས་ཀ་གི་མཛད་འཕྲིན་བསྐྱངས་བསྡད་པ། དེ་ནས་བཀའ་ཕྱག་ཕྱི་པོ་སྙིང་ཐིག་གི་བསྟན་པའི་རྒྱུན་དེ་སྤེལ་ཡོང་དུས་ཅིག་ཐུན་མོང་མ་ཡིན་པའི་གི་ད་ཁོང་གི་ཆོས་ཀྱི་ བསྟན་པ་སྤེལ་ཚུལ་དེ་ཐུན་མོང་མ་ཡིན་པ་ཞིག་ཆགས་ནས། བཀའ་གདམས་པའི་བཀའ་གདམས་པ་ཡིན་པ་ལ་བཀའ་གདམས་པ་གཞན་དང་མི་འདྲ་བ། ཕྱག་རྒྱ་བ་ཡིན་པ་ལ་ཕྱག་རྒྱ་བ་གཞན་དང་མི་འདྲ་བ། འོ་ཕྱག་རྒྱ་ཆེན་པོ་སྟོན་པ་པོ་དང་སྐབས་དེ་དུས་ས་སྐྱ་རེད་ཞལ་ཤེས་རེད་དེ་འདྲ་མང་པོ་ཡོད་རེད་དེ། ཡང་དེ་ཚོ་ལ་ཡང་མི་འདྲ་བ་ཕྱག་རྒྱ་ཆེན་པོ་གདམས་པ་བཏབ་ཚུལ་དེ་ཚོ། འོ་དེ་འདྲ་གི་ཆགས་ནས་དེ་ནས་སྙི་སྒོམ་གྱི་དེ་ཁྲིད་སྲོལ་དེ་དཔེ་འབུར་ཐོན། འོ་ད་དེ་འདྲས་ཅིག་ཆགས་སོང་བ་རེད་ཟེར་ཏེ། ད་ང་ཚོས་ཡིན་གཅིག་ཤེས་དགོས་ཡ་དེ་འདྲས་ཅིག་རེད་འདུག་དེ་ད་ལྟ་ང་ཚོས་ད་ཁྱད་ཆོས་དེ་ཚོ་ཧ་གོ་དགོས་རེད་བ། ཁོང་གི་ཆོས་ཁྲིད་སྲོལ་དེ་དེ་ནས་ཧ་གོ་ནས་དེ་ང་ཚོ་དེ་ནང་བཞིན་གྱི་བར་འཆད་སྤེལ་བྱེད་ཐུབ་པ་ཡིན་ན་ད་དེ་མི་མང་ལ་ཕན་ཐོགས་འདྲ་བོ་ཞིག་ཡོང་གི་རེད་བསམ་གྱི་འདུག་དེ་ནས་ད་ཁོང་གི་དེ་བཟོས་དེ་ཕྱག་རྒྱ་ཆེན་པོ་རེད། ཕྱག་རྒྱ་ཆེན་པོ་དེ་རང་བྱུང་གི་ཡེ་ཤེས་ཟེར་དགོས་རེད་བ། ང་ཚོ་སེམས་ཅན་ཐམས་ཅད་ལ་རང་ཆས་སུ་ཡོད་པའི་གི་གནས་ལུགས་ཅིག་རེད་བ། ད་དེ་འདི་དང་འདི་རེད་ཟེར་ནས་སེམས་ཅན་སོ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 ་ལ་ཕར་ངོ་སྤྲོད་བྱེད་དགོས་རེད་བ། ད་དེ་སྔ་སོ་སོ་རང་ངོ་མ་འཕྲོད་པ་དེ་ལ་ངོ་འཕྲོད་པ་བྱེད་པའི་ཐབས་ལམ་ཙམ་ཅིག་རེད་བ། འོ་དེ་བྱས་པ་རེད། ད་དེ་སྐབས་དེ་དུས་བོད་ལ་གསང་སྔགས་བླ་མེད་དར། གསང་སྔགས་བླ་མེད་དར་སོང་དུས་དེ་ནས་གསང་བཞི་གི་རིམ་པ་གི་སྒོ་ནས་ཐུབ་དགོས་རེད་བ། བུམ་པའི་དབང་ཟེར་བུམ་པ་གི་སྟེང་ནས་དེ་འདྲ་ངོ་སྤྲོད་བྱེད་ཡ། གསང་དབང་ཟེར་ཡ་དེ་འདྲ་དེ་ནས་གསང་བ་དེ་འདྲ་བའི་སྟེང་ལྟ་བའི་སྒོ་ནས་ངོ་སྤྲོད་བྱེད་ཡ། ཤེར་དབང་ཟེར་དུས་རིག་མ་དང་སྦྱོར་བའི་སྒོ་ནས་ངོ་སྤྲོད་བྱེད་ཡ། དེ་ནས་བཞི་པ་ཞེས་པའི་སྐབས་ལ་དེ་ནས་དེ་གི་ཤེར་དབང་གི་བདེ་བའི་ཐོག་ནས་ངོ་སྤྲོད་བྱེད་ཡ་དེ་འདྲ་ཅིག་ཡོད་རེད་བ། ད་རྗེ་སྒམ་པོ་པས་གི་ད་རྩ་བའི་དབང་དེ་དེ་འདྲའི་ཐོབ་ཟིན་པ་ཅིག་ཡིན་ན་རེད། དེ་ནས་གསང་དབང་དང་ཤེར་དབང་ལ་དེ་འདྲའི་བརྟེན་མི་དགོས་པ། འོ་དེ་ནས་ཁ་ཐུག་ཁོ་རང་གི་དེ་དབང་བཞི་པའི་གི་ཚིག་དབང་ཟེར་བ་རེད། དེ་ཐད་ཀར་ངོ་སྤྲོད་བྱེད་པའི་ཐབས་ལམ་དམིགས་བསལ་ཅིག་ཁོང་གིས་ལག་ལེན་འོ་ད་དེ་འདྲས་ཅིག་མཛད་བསྡད་པ་ཅིག་ཆགས་སོང་རེད། ད་དེ་གནད་འགག་འདྲ་པོ་ཞིག་ན་དེ་ནས་རྗེ་སྒམ་པོ་པས་གི་དེ་ལྟ་བ་དེ་ད་མདོ་ལུགས་རེད། སྔགས་ལུགས་རེད། སྙིང་པོ་ལུགས་རེད་ཟེར་དེ་ནས་རེད་རེད་མ་རེད་མ་རེད་ཟེར་ང་ཚོ་རྩོད་པ་འདྲ་ཅིག་ཆོ་མེད་པ་ཅིག་རྒྱབ་ཏུ་དགོས་ཀྱི་ཡོད་རེད་བ། དེ་འོ་དེ་རྒྱབ་མི་དགོས་པ་ཅིག་ཆགས་པ་རེད། གཞུང་ལུགས་ཀྱི་ཐོག་ནས་ལག་ལེན་གྱི་ཆ་ནས་འོ་དེ་གནད་འགག་འདྲ་བོ་དེ་ཤེས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཁོང་གིས་དེ་འདྲས་བྱེད་དུས་བྱེད་ལུགས་བྱེད་སྟངས་འདྲ་བོ་དང་དེ་དགོས་པ་རྒྱུ་མཚན་འདྲ་བོ་དེ་སྤྱིར་བཏང་གི་ཁོང་གི་རང་རྣམ་ནང་ལོགས་ལ་ཡང་གསལ་བསྡད་རེད་བ། བསྡད་པ་རེད་དེ། དེ་ལ་ཡང་དམིགས་ཏུ་གསལ་བ་ཅིག་ད་ལྟ་འབྲོང་ཁུང་ད་ལྟ་ཞང་བརྩོན་འགྲུས་གྲགས་པ་བླ་མ་ཞང་གི་སློབ་མ། སློབ་དཔོན་ཤཱཀྱ་ཡེ་ཤེས་ཀྱིས་ཟིན་བྲིས་མཛད་པའི་བླ་མ་ཞང་གི་གསུང་སྒྲོས་རིན་ཆེན་རྒྱ་མཚོ་ཟེར་དེའི་ནང་ལོགས་ལ་དེ་ནི་རྗེ་སྒམ་པོ་པའི་གི་རྣམ་ཐར་གསུངས་པའི་སྐབས་སུ། དེ་ནི་རྗེ་སྒམ་པོ་པའི་གི་མནལ་ལམ་ལ་གསེར་གའུ་ཁ་སྦྱར་ཞིག་རྙེད་པ་རེད། དེ་ནི་དགོན་པ་གཡུང་སྐྲ་གི་སྐྲ་གཡུང་གི་འོ་དེ་ཅིག་གཏོང་རོགས་ཞེས་ཟེར་དུས་དེ་ནི་ཁོང་གིས་བསྟན་པ་ཡིན། དེ་ད་ལྟ་མི་ལ་ཕན་པ་འདི་འདི་ཡིན་སྙམ་པའི་དེ་ནི་གསུངས་པ་དེ། དེ་རྒྱུ་མཚན་དང་གནད་ཅིག་ཡོད་རེད། འོ་དེ་འདྲས་གསུང་གི་འདུག་དེ་ཡིན་དུས་དེ་ནས་ཁོང་གིས་ཡ་བླ་མ་ཞང་ལ་དེ་རྒྱུ་མཚན་ག་འདྲས་རེད་ཟེར་ཡ་ཅིག་ཞུས་ཡིན། དེ་ནས་འོ་དེ་ནས་བླ་མ་ཞང་གིས་འདི་འདྲས་གསུང་གི་འདུག་ངའི་བླ་མ་དེ་རྒ་ལོ་བ་དེ་རྟོགས་པ་གཤའ་མ་དེ་རྒྱུད་ལ་སྐྱེས་བསྡད་མཁན་ངོ་མའི་རྟོགས་པ་ཚད་ལྡན་སྐྱེས་བསྡད་མཁན་ཅིག་རེད་དེ། དེ་གཞན་གྱི་རྒྱུད་ལ་དེ་ཁོང་གི་རྒྱུད་ཀྱི་རྟོགས་པ་དེ་ཕར་ངོ་སྤྲོད་བྱེད་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་དེ་ནས་པཎ་ཆེན་རྒ་ལོ་ཟེར་བ་དེ་ཚོ་ད་ཁོང་གི་རྒྱུད་ལ་རྟོགས་པ་དེ་འདྲ་སྐྱེས་བསྡད་དོ། ད་དེ་ངས་དཀའ་ཐུབ་མང་པོ་བྱས་ནས་ད་འདི་འདྲས་ཅིག་སྐྱེས་ཡོད། དེ་ལས་སླ་པོ་ཅིག་ཁྱོན་ནས་མ་རེད། ད་གཞན་ལ་ཡང་འདི་འདྲས་ཅིག་ལབ་ཁ་བྱས་ན་དེ་ལབ་ཐུབ་ཀྱི་མ་རེད། ཧ་གོ་གི་མ་རེད། གཞན་གྱི་རྒྱུད་ལ་འདི་འདྲ་སྐྱེ་སྲིད་ཀྱི་མ་རེད་སྙམ་ནས། དེ་གཞན་ལ་ཡ་ཅིག་བསམ་བློ་འདྲ་བོ་ཁྱོན་ནས་མ་བཏང་པའི་གི་དེ་ལན་བཞག་འདུག་སོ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 ་ཡ་ཅིག་མཐོན་པོ་འདྲ་བོ་ཅིག་བརྩིས་ནས། འོ་བླ་མ་གཞན་གྱིས་ཡང་དེ་གཞན་ལ་དེ་འདྲ་ཅིག་གདམས་པ་དེ་འདྲ་བསྟན་མ་ཐུབ་པ། སློབ་མ་ལ་ཡ་རྟོགས་པ་ཁྱད་པར་ཅན་དེ་འདྲ་ཡ་བཟོ་མ་ཐུབ་པ་དེ་གནད་འགག་དེ་རེད་ཤག་སོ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 ་ད་ངས་དེ་ཤེས་སོང་། ད་དེ་ཁོ་ཚོ་ཧ་གོ་གི་མ་རེད་བསམ་ནས། དེ་ང་ཚོ་སྔོན་མ་བདག་ཅག་གི་སྟོན་པ་ལ་བྱུང་བ་རེད་བ། འོ་གཞན་ལ་བསྟན་ན་གོ་བར་མི་འགྱུར་བའི་དམན་པ་ནང་ཐབས་ཉིད་དུ་གནས་པར་བྱ་གསུངས་པ་རེད་ཟེར་གྱི་བ། དེ་ནང་བཞིན་དགོངས་སོང་བ། ད་དེའི་ལན་སོང་རེད་འདུག་ད་རྗེ་སྒམ་པོ་པ་དེ་འདྲས་མ་རེད། བླ་མ་ལྷ་རྗེ་དེ་ཁོང་ལ་དེ་འདྲའི་རྟོགས་པ་ཁྱད་པར་ཅན་ཅིག་ཐུགས་ལ་འཁྲུངས་ནས་དེ་ནས་ཁོང་ཐུགས་དགྱེས་པོ་བྱུང་བ་རེད། དེ་རྟོགས་པ་ཁྱད་པར་འཁྲུངས་ས་དེ་ག་བ་རེད། འོ་ཁ་དགེ་སློང་རེད་བ། དེའི་རྩ་ན་དེ་ནས་རྣལ་འབྱོར་ཆོས་དབྱིངས་ཡོད་རེད་བ། ཐོག་མ་འཁོར་གྱི་ཐོག་མ་འདྲ་པོ་དེ། འོ་དེ་ལ་ཁོང་གིས་གསུངས་པ་རེད། གསུངས་དུས་དེ་རྣལ་འབྱོར་ཆོས་དབྱིངས་ཀྱི་རྒྱུད་ལ་ཡང་རྟོགས་པ་དེ་འཁྲུངས་ཡོང་རེད། དེ་ཡིན་དུས་དཔོན་སློབ་གཉིས་ཀ་དཔེ་ཐུགས་དགྱེས་པོ་བྱུང་རེད། དེ་ཡིན་དུས་འོ་དེ་རེད། དེ་བླ་མའི་གི་ཐུགས་དགོངས་ལ་འོ་ད་འདི་དང་འདི་འདྲ་བོ་ཅིག་གི་སྐལ་ལྡན་གྱི་གང་ཟག་མང་པོ་ཡོད་པ་རེད་འདུག་འོ་ད་དེ་ཚོ་ཐམས་ཅད་ཀྱི་རྒྱུད་ལ་དེ་འདྲ་ཅིག་ཕྱག་རྒྱ་ཆེན་པོ་རྟོགས་པ་དེ་ཤར་ཐུབ་ན་ཅི་མ་རུང་སྙམ་ནས། དེ་ཁོང་གི་སེམས་ཅན་ལ་རྗེས་སུ་བརྩེ། དེ་ནས་གདམས་པ་གི་གནད་འགག་དེ་ཅིག་མཁྱེན་སོང་དུས་འདི་ཚང་མར་བསྟན་ན་ཕན་འགྲོ་ས་རེད་མ་གཏོགས་འདི་ལ་ཆ་རྐྱེན་མང་པོ་ཞིག་བཞག་ན་ཡོང་ས་མ་རེད་དགོངས་རེད། དེ་ནས་དབང་བསྐུར་མ་བྱས་ཀྱང་སྒོ་མང་པོ་ཆེན་པོ་དེ་ཚོ་བཏབ་སོང་དུས། དེ་ནས་སེམས་ཅན་ཐུགས་ལ་བཅུག་སོང་དུས། འོ་ཐུགས་བརྩེ་བ་ཆེན་པོ་རྗེས་སུ་བཟུང་སོང་དུས། དེ་ནས་དེ་ཚོ་ཚང་མ་དེ་བྱིན་རླབས་བྱས་ནས་རྟོགས་པ་ཁྱད་པར་ཅན་འཁྲུངས་པ་མང་པོ་བྱུང་རེད། འོ་དེ་འགྲོ་བ་ལ་རྗེ་སྒམ་པོ་པ་དེ་དམིགས་བསལ་གྱི་ཕན་ཐོགས་ཡ་འདྲ་བོ་གནས་དེ་ལ་ཐུག་སོང་རེད། འོ་དེ་ཡིན་དུས་དེ་ནས་བླ་མ་ཞང་ཁོ་རང་ཡིན་ན་ཡང་དེ་ནས་ཞལ་ལག་ཏུ་དབང་བསྐུར་ཙམ་བྱས་ན་ཡང་འོ་མང་པོ་ཅིག་བྱེད་དེ་ཡ་དེ། འདི་གང་ཟག་སྐལ་ལྡན་མང་པོ་རེ་བྱུང་ན་དགའ་སྙམ་ནས་དེ་འདྲའི་ས་ནས་འདི་འདྲའི་ཆགས་སོང་རེད་ཟེར་ན། འདི་འདྲའི་གི་ཕྱག་ལེན་གནང་མཁན་དེ་ཉུང་ཉུང་རེད་འདུག་སྒམ་པོ་པའི་ལུགས་ནང་བཞིན་གྱི་མ་ཕྱག་རྒྱ་ཆེན་པོ་ངོ་སྤྲོད་ཡ་དེ་ལྟར་ཆ་རྐྱེན་མང་པོ་ཅིག་བཤད་བསྡད་ཅིག་དེ་ནས་དེ་ལ་ཡང་འགྲོ་ཐུབ་ཀྱི་མ་རེད་བ། དེ་འདྲའི་དེ་འདྲའི་ངང་ལ་དེ་ནས་འཕྲོ་བརླག་འགྲོ་གི་འགྲོ་གི་འདུག་འོ་དེ་གསུངས་འདུག་བ། ད་རྗེ་སྒམ་པོ་པའི་ཁོང་རྣམ་པ་གི་དགོངས་པ་ལ་འཛམ་བུ་གླིང་ཐམས་ཅད་ལ་འདི་འདྲའི་ཕྱག་རྒྱ་ཆེན་པོ་རྟོགས་པར་བཀོད་ཐུབ་ན། ཡང་ན་བོད་ཐམས་ཅད་དེ་འདྲའི་བཀོད་ཐུབ་ན་དགའ་བ་ལ་སྙམ་པའི་དེ་འདྲའི་གི་ཐུགས་དགོངས་བྱུང་བ་རེད། དེ་འདི་ཁོང་གི་དེ་འཕྲིན་ལས་དང་བྱིན་རླབས་དེ་ཚོ་ཆེན་པོ། འོ་དམིགས་བསལ་གྱི་མཚན་སྙན་ཡོང་ཡ་དེ་འདྲའི་རེད། གནས་འདི་འདྲ་གལ་ཆེན་པོ་རེད། དེ་འདི་འགྲོ་མགོན་ཕག་མོ་གྲུ་པས་ཀྱང་དེ་འདྲས་གསུངས་པ་རེད། ངས་དེ་དབང་བསྐུར་མ་བྱས་པ་ལ་ཕྱག་རྒྱ་ཆེན་པོ་མ་བཤད་དེ་ཡ་དེ་སུའི་ལུགས་སྲོལ་རེད་ཟེར་ན། ངའི་བླ་མ་ས་སྐྱ་པའི་གི་ལུགས་སྲོལ་རེད། ཡིན་ན་རྗེ་སྒམ་པོ་པའི་གི་ལུགས་སྲོལ་ནང་གི་བྱས་ན་ཕྱག་རྒྱ་ཆེན་པོ་ལ་ཡིན་གཅིག་མིན་གཉིས་སྔོན་ལ་དབང་བསྐུར་འགྲོ་དགོས་ཡ་གི་དེ་འདྲའི་ངེས་པ་གཏན་གཏན་ མི་འདུག་ཨོ་དེ་རེད། ད་དེ་འདྲས་ཀྱི་གསུངས་པ་རེད། དེ་ཡིན་དུས་ད་ཁོ་བོ་རྒྱུད་ལ་ཤར་བསྡད་པ་དེ་གཞན་དག་རྒྱུད་ལ་ཤར་ན་ཅི་མ་རུང་སྙམ་པའི་གི་དེ་འདྲས་ཀྱི་ཐུགས་བསྐྱེད་འདྲ་བོ་ཟིན་ནས། ཨོ་དེ་འདྲས་ཀྱི་མ་ཚང་མ་ལ་དེ་འདྲས་གནང་བ་ཡིན་ན། དེ་ཉམས་ལེན་གྱི་བྱིན་རླབས་ཀྱི་བརྒྱུད་པ་ཟེར་བ་རེད། རྟོགས་པ་དོན་གྱི་བརྒྱུད་པ་ཅན་ལ་གསོལ་བ་བཏབ་པ་དེ་གལ་ཆེན་པོ་རེད་ཟེར་དེ་འདྲས་ཀྱི་གསུངས་གནང་འདུག་བ། ད་དེ་ཚོ་དཔལ་རྗེ་སྒམ་པོ་པའི་གི་ཆོས་བསྟན་དང་དམིགས་བསལ་དེ་ང་ཚོ་ཧ་གོ་དགོས་ཀྱི་འདུག་བ། དེ་ཨོ་བསྟེན་པར་བྱ་བ་དེ་ཕྱག་རྒྱ་ཆེན་པོ་ཡིན་པ། གསང་སྔགས་ཀྱི་དགོངས་པ་ཡིན་པ། དེ་གཞན་གྱི་བསྟེན་སྟངས་དང་མི་འཕྲད་པ། ཨོ་འདི་དེ་ཤེས་ན། དེ་ནས་ཁྱད་ཆོས་འདྲ་བོ་དེ་ཟེར་དགོས་རེད། དམིགས་བསལ་གྱི་མཛད་སྟངས་དེ་ཧ་གོ་ཐུབ་པ། ད་འདི་འཕགས་བོད་མཁས་གྲུབ་མང་པོ་ཅིག་གི་དགོངས་པ་ཨོ་དེ་འདྲ་རེད་འདུག་ཨོ་དེ་མ་གཏོགས་རྗེ་སྒམ་པོ་པ་གི་དམིགས་བསལ་རེད་ཟེར་ན་ཡང་། ད་ལྟ་ང་ཚོ་གཞན་དམིགས་བསལ་རེད་དེ། ལོ་རྒྱུས་ཡ་ཕྱིར་རྟོག་བྱས་ན་བདག་ཅག་སྟོན་པའི་རྣམ་ཐར་ཡང་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད། ཨོ་ཅིག་ཁོང་གི་སྐབས་ལ་ཡིན་ན་སློབ་མ་སླེབས་མ་དེ་ཚོ་ལ་དཔེ་ཐུབ་པའི་གི་ཐག་རྒྱ་ཆེན་པོ་དེ་འདྲ་གང་ཡང་བཅད་ཡོད་མ་རེད་བ། ཁོང་རང་རང་ཉིད་ཡིན་ན་ཞེ་དྲག་བཅད་པའི་རྣམ་ཐར་ཡོད་མ་རེད་བ། ཨོ་དེ་ནས་ཉམས་ལེན་གནད་འགག་ཅིག་ཁོང་གི་ཐུགས་ལ་ཆུད་སོང་ནས། དེ་ནས་ཁོང་རང་རང་ཉིད་གྲོལ་བ་མཛད་མ་མཛད་པར་སློབ་མ་རྣམས་ལ་དེ་ཉིད་ཐད་ཀར་ཐད་ཀར་གཏོང་སོང་དུས་གྲོལ་བ་ཐོབ་སོང་རེད་བ། ཨོ་གྲོལ་བ་ཐོབ་སོང་དུས་ད་དེང་དུས་སྐད་ཆ་བཤད་ན་སྒོམ་ཆེན་དང་གཏོང་ཐེངས་མང་པོ་བསྐྲུན་བཞག་རེད། སྐབས་དེ་དུས་ནི་མི་བརྗེད་པའི་ཆོས་ལ་བཟོད་པ་ཐོབ་པ་ཟེར་དུས་ཡོང་གི་འདུག་བ། མདོ་རྣམས་ལ་ཆོས་ལ་ཆོས་ཀྱི་མིག་རྣམ་པར་གྲོལ་བ་དང་། མི་བརྗེད་པའི་ཆོས་ལ་བཟོད་པ་དང་། མི་བརྗེད་པའི་ཆོས་ལ་བཟོད་པ་ཐོབ་དུས་ད་རྟོགས་པ་དེ་ཚོ་རྒྱུད་ལ་འཁྲུངས་ནས་གྲོལ་བ་ཐོབ་སོང་རེད་བ། དེ་འདྲ་མང་པོ་བསྐྲུན་བཞག་འདུག་མ་གཏོགས། ད་དེ་ཁོང་གི་སློབ་མ་དེ་ཚོར་སྔོན་ལ་སྔོན་འགྲོ་མང་པོ་ཅིག་བཞག་བཅུག་བཀའ་པོད་ལྔ་སྦྱངས། རིག་པའི་གནས་དེ་ཚོར་མཐའ་དཔྱོད་བཏང་བཅུག་དེ་འདྲའི་ཐུབ་པ་མང་པོ་ཁྲིམས་ཀྱིས་མཛད་ཡོད་མ་བ། དེ་ལོ་རྒྱུས་མངོན་སུམ་ཚད་གྲུབ་རེད་བ། སྟབས་བདེ་པོ་སྒོ་ནས་དེ་ཚོ་ཚང་མ་གྲོལ་བ་ཐོབ་སོང་ནས་དགྲ་བཅོམ་པ་ཐོབ་ཟེར། སྐབས་དེ་དུས་ཀྱི་གོ་འཕང་མཐོ་ཤོས་འདྲ་བོ་དེ་རེད་འདུག་དེ་དེ་འདྲའི་ནང་རེད། དེ་ནས་རྒྱ་གར་གྲུབ་ཆེན་ནང་ལ་གྲུབ་ཆེན་ད་ཏོག་ཙེ་བ་ལ་སོགས་པ་དེ་ཚོ་ཚང་མ་གིས། ཨོ་དེ་དེ་འདྲས་དེ་འདྲས་ཀྱི་གནང་ཡོང་པ། ད་འདི་ཚོ་གི་ཁྱད་ཆོས་དེ་ཚོ་ཤེས་ཡ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་བ། ཕྱིས་སུ་ད་ང་ཚོ་ཁྲིད་རིམ་མང་པོ་ཅིག་བཟོས། གོ་རིམ་མང་པོ་ཅིག་བཟོས། སྔོན་ལ་གཞུང་ལུགས་མང་པོ་ཅིག་གི་སྤྲོས་པ་མ་བྱས་ན། དེ་ནས་མི་ལྡོག་པའི་ཚད་ཅིག་ལ་སྐྱེས་ནས། དེ་ནས་མི་ཚེ་འདི་ལ་རེ་བ་མེད་པ། དེ་ནས་བསྐལ་པ་གྲངས་མེད་གསུམ་ལ་འགོར་དགོས་རེད་ཟེར་ཡ་འདྲ་བོ། རྗེ་བཙུན་བྱམས་པ་གི་འཁོར་གྱི་ཐོག་མ་ལ་སྐྱེ་དགོས་རེད་ཟེར་ཡ་འདྲ་བོ་ཞིག་དཔེ་ཐག་རིང་པོ་ཞེ་པོ་ཅིག་ལ་རེ་བ་མེད་སའི་ས་ལ་སྐྱེས་བཞག་རེད་བ། དེ་ཕྱིས་སུ་གི་ད་དེ་ང་ཚོ་ཁྲིད་རིམ་པ་མང་པོ་ཞེ་པོ་ཅིག་བཟོ་བལྟས་ནས། སངས་རྒྱས་དེ་ཚད་མཐོ་རུ་བཏང་ནས་གྲངས་མེད་གསུམ་ལ་འགྲུབ་དགོས་རེད་ཟེར་འགྲོ། ཡ་ཐག་རིང་རུ་རིང་རུ་བཏང་། དེ་སྒྲུབ་བྱེད་ཀྱི་ལམ་དེ་ཚོ་ཡང་ཐག་རིང་རུ་རིང་རུ་བཏང་། འོ་དེ་འདྲས་ཀྱི་ཡ་འཕེལ་རྒྱས་ཆེན་པོ་ཅིག་བཏང་ཆ། ད་དེ་འཕེལ་རྒྱས་དེ་ཡག་ས་བཏང་ཤོས་ཡོད་ད་ག་ན་བཏང་ཤོས་མེད། དཔྱད་པ་བཏང་དགོས་ས་ཅིག་ཆགས་ཡོང་དགོས་རེད་བ། དེ་རེད། ད་དེ་ཚོ་ཁོ་བླ་མ་སོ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 ་གི་ལམ་རིམ་རེ་རེ་གསུངས་བཞག་དུས་དེ་ནང་བཞིན་འགྲོ་ཡ་དེ་གལ་ཆེན་པོ། འོ་དེ་འདྲས་ཆགས་བསྡད་ཡོད་ས་རེད། དེ་ད་དེ་འདི་ནས་མ་ང་ཚོས་ད་གནས་ལུགས་དེ་ཚོ་ཤེས། ལོ་རྒྱུས་ཀྱི་འཕེལ་རིམ་དེ་ཚོ་ཤེས་དགོས་ཀྱི་འདུག་བ། དེ་མ་གཏོགས་ཁ་ཅིག་གིས་དེ་རིང་ཁ་སང་དགོན་པའི་ནང་ཕྱག་ལེན་ཅིག་གནང་བཞག་ན། སྔོན་མ་སྟོན་པའི་སྐབས་ལ་ཡོད་ཀྱི་རེད། བཀའ་བརྒྱུད་གོང་མའི་སྐབས་ལ་ཡོད་ཀྱི་རེད། གཏོར་རྒྱག་རྒྱབ། འཆམ་རྒྱབ། འོ་དེ་དུས་ནས་དེ་འདྲ་ཡིན་གྱི་རེད་དགོངས་བསྡད་ཀྱི་འདུག་བ། དེ་ཚོ་ཧ་མ་གོ་རེད་བ། དེ་ཡིན་དུས་དེ་ནས་འགྲོ་མགོན་ཕག་མོ་གྲུ་པས་གསུངས་བཞག་རེད། རིན་ཆེན་ཐེམ་སྐས་ནང་ལ་དེ་ནས་རྣམ་གཞག་དཔག་ཏུ་མེད་པའི་ཤེས་པ་དེ་ཚོ་པཎྜི་ཏ་ཡི་རྟོགས་པ་རེད། རྟོགས་པའི་ཚད་མ་ཤེས་ཙམ་ན་ཤེས་པའི་བྱེ་བྲག་དག་ནས་འགྲོ་གསུངས་འདུག་བ། དེ་ནས་རྡོ་རྗེ་ཐེག་པའི་གི་ལམ་བགྲོད་སྟངས་དེ་ཚོ་མང་ཐག་ཆོད་ལ་སོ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 ས་གསུངས་བཞག་རེད། སློབ་དཔོན་ནག་པོ་སྤྱོད་པས་ནི་འོ་རིམ་པ་ཞིག་གི་ཐོག་ནས་རྫོགས་འགྲོ་གི་རེད་གསུངས་བཞག་རེད། ས་ལམ་བགྲོད་ཚུལ། བི་ར་པ་གིས་ནི་འོ་ཁམས་འདུས་པ་གསུམ་ལ་བརྟེན་ནས་ས་ཚོམ་བུ་ཞིག་གི་འདས་འགྲོ་གི་རེད་གསུངས་པ་རེད། དེ་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་ནི་རིམ་པ་ལྔ་གི་གསང་འདུས་རིམ་པ་ལྔ་གི་འོ་དེ་ཡར་ས་ལམ་བགྲོད་འགྲོ་གི་རེད་གསུངས་བཞག་རེད། འོ་བྱང་ཆུབ་སེམས་དཔའ་གསུམ་སེམས་ཁྲིད་སྐོར་གསུམ་གྱི་དགོངས་པའི་ནང་ལོགས་ལ། དེ་ནས་དུས་འཁོར་གྱི་སྦྱོར་དྲུག་ཉམས་ལེན་བྱས་ན། འོ་ད་དེ་ཡར་ས་ལམ་ཐིག་བགྲོད་འགྲོ་གི་རེད་གསུངས་ནས་སོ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 ་དེ་འདྲ་གསུངས་བཞག་རེད། ཡིན་གཅིག་མིན་གཉིས་ཐིག་གཅིག་ལ་འགྲོ་གི་མ་རེད་གསུངས་འདུག་ད་དེ་དངོས་ཡོད་གནས་ཚུལ་གྱི་གྲུབ་སྟངས་ཅིག་རེད་པ། དེ་ཡིན་དུས་ད་རྗེ་སྒམ་པོ་པ་གིས་འདི་བྱིན་རླབས་ཀྱི་བརྒྱུད་པ་རང་ལ་བརྟེན་ནས་བྱིན་རླབས་ཀྱི་ལམ་ལ་གནས་པ་ཡིན། ཐོས་པ་བྱས་པས་གོ་བ་མེད། ཤེས་རབ་བྱས་པས་ཤེས་པ་མེད། འོ་དེ་མོས་གུས་ཀྱི་ལམ་ལ་གནས་ཤོག་གསུངས་འདུག་དེ་གལ་འགངས་ཆེ་ཤོས་འདྲ་བོ་ཅིག་རེད་དོ། ཁོང་གི་ཁྲིད་སྲོལ་དེ་ད་ལྟ་ང་ཚོ་དེའི་སྒང་ཁྲིད་མ་ཁྲིད་ཡང་ད་ལྟའི་མཁས་པ་སོ་སོ་གིས་དེའི་སྒང་འགྲོ་གི་མེད་ཟེར་བ་ཁོང་གི་ནང་བཞིན། ཡིན་ན་སྔ་མོ་གི་ལོ་རྒྱུས་འདྲ་བོ་བཤད་སྟངས་བྱས་ན་ཟེར་བ་རེད། ད་ངས་འདི་ལོ་རྒྱུས་བཤད་སྟངས་ཐོག་ནས་དེ་རེད་འདུག་བ། དེ་ཡིན་དུས་སློབ་དཔོན་ཤཱཀྱ་ཡེ་ཤེས་ཀྱིས་བླ་མ་ཞང་གི་གསུང་སྒྲོས་རེད་དེ་དུམ་བུ་བརྒྱད་པའི་གི་ནང་ནང་གསེས་ཀྱི་དུམ་དྲུག་པ་ལ་དེ་ནས་བླ་མ་རིན་པོ་ཆེ་ཞལ་ནས་བྱིན་རླབས་ཀྱི་བརྒྱུད་པ་ཟམ་མ་ཆད་པ་འདི་གལ་ཆེན་པོ་རེད། རྟོགས་ལྡན་དོན་གྱི་བརྒྱུད་པ་མ་ཆོག་པ་འདི་ངོ་མཚར་ཆེ་གསུངས་པ་རེད། ད་འདི་གནད་འགག་འདྲ་བོ་ག་པར་ཐུག་གི་རེད་ཟེར་ན། སློབ་མ་ལ་ཐུགས་རྗེས་སུ་བརྩེ་མ་བརྩེ་དེ་དེ་ལ་ཐུག་གི་རེད། འོ་དེ་སྔ་མ་ནང་བཞིན་གསུངས་འདུག་བ། འོ་རྒྭ་ལོ་ཙཱ་བ་དེ་ཁོ་རང་རྟོགས་པ་ཆེན་པོ་སྐྱེས་འདུག་རེད། གཞན་ལ་དེ་སྤེལ་ཤེས་ཀྱི་ཡོད་མ་རེད། གཞན་གྱི་རྒྱུད་ལ་རྟོགས་པ་དེ་མ་སྤྲད་ཤེས་ཀྱི་ཡོད་མ་རེད། དེ་རྒྱུ་མཚན་ག་པར་ཐུག་ཟེར་ན། ད་ང་ལྟ་བུ་འདི་འདྲའི་བརྩོན་འགྲུས་ཅན་དེ་འདྲ་ཁག་པོ་རེད་ཟེར། ང་ཞེ་པོ་ཅིག་དཀའ་ལས་བརྒྱབ་ནས་སྒོམ་ནས་འདི་སྐྱེས་སོང་། གཞན་དག་དེ་འདྲ་སྒོམ་ཐུབ་ཀྱི་མ་རེད། འོ་སྐྱེ་ཐུབ་ཀྱི་མ་རེད་བསམ་ནས། འོ་དེ་གཞན་ཕར་བློས་བཏང་འདྲ་བོ་བྱས་བཞག་པའི་གི་འགྲོ་སྟངས་འདྲ་བོ་མ་བྱུང་བ་རེད། ད་བླ་མ་སྒམ་པོ་པ་གིས་སེམས་ཅན་ཐམས་ཅད་ཐུགས་རྗེས་སུ་བརྩེ། འོ་བདག་ཅི་འདྲ་བ་སེམས་ཅན་ཐམས་ཅད་དེ་འདྲ་ཡིན་པའི་གནས་ལུགས་དེ་ཤེས་ཤེས། བདེ་གཤེགས་སྙིང་པོ་ཀུན་ཁྱབ་བསྡད་པ་དེ་ཤེས། ལམ་ནི་དྲི་མ་དང་སྤང་རུང་ཡིན་པ་ཅིག་ཤེས་རོ། དེ་འདྲས་མཁྱེན་སོང་སྟེ། དེ་ནས་ད་ལྟ་རྟོགས་པ་ཏོག་ཏོག་ཏུ་ཤར་བ་དེ་འདྲས་དེ་འདུག་ག་ཚང་མ་དེ་འདྲས་དེ་འདྲས་ཐབས་ལམ་དེ་གི་རྗེ་སྒམ་པོ་པའི་གི་ཁྲིད་སྟངས་དེ་ཁྲིད་དུས་ཁ་ཐུག་ཁ་ཐུག་ཁ་ཐུག་རྟོགས་པ་ངོ་འཕྲོད་ནས་རྟོགས་པ་སྐྱེ་ཡོང་གི་ཡོད་རེད། ད་དེ་འདྲས་བྱས་ཡོང་དུས་དེ་ནས་བླ་མ་ས་སྐྱ་པ་ས་ཆེན་ཀུན་དགའ་སྙིང་པོ་གསན་རེད། འོ་བླ་མ་ལྷ་རྗེ་ལ་དེ་ནས་འཕྲིན་ཞིག་བསྐུར་ཡོང་དུས། ད་ཕྱག་རྒྱ་ཆེན་པོ་ཞེས་བྱ་བ་འདི་དབང་ཞེས་པའི་གི་དོན་མཐར་ཐུག་པ་ཆགས་བསྡད་རེད། དེ་ཡིན་དུས་འདི་རྡོ་རྗེ་ཐེག་པའི་གི་ད་དབང་བསྐུར་མ་མ་བསྐུར་བ་ལ་རྩ་བ་ནས་བཤད་དུ་རུང་གི་མ་རེད། དེ་འགྲོ་སྟངས་རེད། དེ་ཡིན་དུས་ཁྱེད་རང་དབང་མ་བསྐུར་བ་ལ་དེ་ནས་ཕྱག་རྒྱ་ཆེན་པོ་དེ་འདྲ་ཁྱོན་ནས་མ་གསུང་རོགས་ཞེས་ཟེར་དེ་ནས་བསྐུར་འདུག་ད་དེའི་ལན་ལ་དེ་ནས་རྗེ་སྒམ་པོ་པ་གིས་ཡང་ཕྱག་བྲིས་བསྐུར་བྱས། གསེར་དང་བཅས་པ་ཕར་བསྐུར་ནས། འོ་ད་འདི་ང་དེའི་ཐབས་ལམ་འདི་གི་གནད་འགག་འདི་ཤེས་རེད་བ། ད་འོ་གནད་འགག་འདི་ལ་བརྟེན་ནས་དེ་སེམས་ཅན་མང་པོ་ལ་ཕན་ཐོགས་པ་བྱུང་སོང་། འོ་དེ་འདི་ད་ གོ་རིམ་འདྲ་བོ་དེ་རྙོག་སོང་ར་བ། ངས་རྙོག་ནས་བཤད་བཞག་གི་ཡིན། ད་ཁྱེད་རང་དེ་འདྲ་མ་གསུང་རོགས་གྱིས། འོ་འདི་ད་ཁོ་བོ་དེ་གོ་རིམ་འདྲ་བོ་རྙོག་ནས་དབང་མ་བསྐུར་ཞིག་བཤད་བསྡད་དེ་འགྲིག་དེ་འགྲིག་དེ་དེ་བར་རླབས་ཆེན་པོ་འདྲ་བོ་དེ་འདྲ་ཧོབ་ཏེ་གི་བལྟས་ན་དེ་ཅིག་ཐལ་དྲགས་པའི་བཟོ་འདྲ་འདུག་དེ་ཡིན་ན་ཕན་ཐོགས་ཆེན་པོ་ཡོང་གི་འདུག་ཟེར། ཁྱེད་རང་དེ་འདྲ་མ་གསུང་རོགས་ཞེས་དེ་འདྲ་གསུངས་རེད། ད་དེ་དོན་དེ་ཡང་ཁོ་ཐུགས་ལ་བཞག་ཐུབ་དང་མ་ཐུབ་ཁོང་དུ་ཆུད་མ་ཆུད་ཟེར་བ་རེད། འགྲོ་བ་ཐུགས་ལ་རྗེས་སུ་བརྩེ་མ་བརྩེ། ཐབས་ལམ་གནད་ལ་འཁེལ་མ་འཁེལ། འོ་ད་དེ་འདྲ་ཅིག་ལ་ཐུག་སོང་རེད་འདུག་འོ་འདི་རེད། ད་ཡིན་དུས་རྗེ་སྒམ་པོ་པའི་གི་ཕྱག་རྒྱ་ཆེན་པོ་འདི་ཡིན་གཅིག་མིན་གཉིས་ཀྱི་ཅིག་དབང་མཐོན་པོ་ཅིག་འགྲོ་མི་དགོས་པ། འོ་གསང་སྔགས་བླ་མེད་ལུགས་འདྲ་བོ་ཡིན་ན་དེ་ནི་རྫོགས་རིམ་ཕྱག་རྒྱ་ཆེན་པོ་དེ་སྐབས་རྫོགས་རིམ་སྐབས་བསྟན་པའི་སྐབས་སུ་ཡིན་ན་ཡང་དེ་ནི་གཏུམ་མོ་ལ་སོགས་པའི་བསྒོམ་པའི་ཐོག་ནས་གཞི་ནས་ཕྱག་རྒྱ་ཆེན་པོ་ངོ་སྤྲོད་བྱས་ལུགས་སྲོལ་དེ་རྗེ་མར་མི་གཉིས་ཀྱི་ཕྱག་ལེན་རེད་བ། ཡིན་གཅིག་མིན་གཉིས་གཏུམ་མོ་དེ་ཚོ་མ་བསྒོམ་ན་ཡང་ཕྱག་རྒྱ་ཆེན་པོ་ཁ་ཐུག་ཁ་ཐུག་བསྟན་རྒྱུ་ཡོད་བསྡད་པ། འོ་ད་དེ་འདྲས་ཀྱི་གནད་འགག་ཅིག་རེད་འདུག་བ། ད་དེ་རིང་ཁ་སང་ངོས་ནས་བཤད་ན་འདི་དེ་བས་ཀྱང་གི་གལ་འགངས་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ངས་དེ་འདུག་འདི་ལོ་རྒྱུས་དེ་བཤད། འོ་དེ་གི་གནད་འགག་འདྲ་བོ་དེ་བཤད་ན། ད་བཀའ་བརྒྱུད་ཀྱི་ཕྱོགས་ལ་ཕྱག་རྒྱ་ཆེན་པོ་ཁྲིད་མཁན་དེ་དཀོན་པོ་དཀོན་པོ་རེད་འདུག་བ། ངོ་མ་བར་སྐབས་ཅིག་ལ་བཀའ་བརྒྱུད་ཚང་མ་ཕྱག་རྒྱ་ཆེན་པོ་རེད། ངོ་མ་ཅིག་ལ་དེ་ནི་བར་སྐབས་ཅིག་ལ་དེ་ནི་ཕྱག་རྫོགས་གཉིས་གཉིས་ཟེར་ལབ་ནས་དེ་ནི་ཕྱིས་སུ་བཀའ་བརྒྱུད་ཚང་མ་ཕྱག་ཆེན་དུ་མ་དམའ་ས་བཞག་ནས་རྫོགས་པ་ཆེན་པོ་རྫོགས་པ་ཆེན་པོ་གསུངས་བསྡད་མཁན་རྐྱང་རྐྱང་རེད་སོང་རེད་འདུག་བ། རྗེ་སྒམ་པོ་པའི་གི་ལྟ་ཁོངས་ནས་བལྟས་ན་ཕྱག་རྫོགས་རྣམ་དབྱེ་ཕྱེ་གི་མི་འདུག་བ། ངོ་བོ་གཅིག་གི་ཐོག་ནས་ཡིན་པ་དེ་མཁྱེན་གྱི་འདུག་བ། དེ་ནི་ཕྱག་རྒྱ་ཆེན་པོ་རང་གསུང་བྱས་དུས་སླེབས་ས་དེ་ཆ་སླེབས་འགྲོ་ས་ཞིག་ཡིན། འོ་ད་དེ་འདྲས་ཅིག་རེད་འདུག་འདི་གི་གནད་འགག་གི་ཐོག་ནས་ངས་དེ་ལོ་རྒྱུས་རྒྱབ་ལྗོངས་དེ་ཚོ་མར་ཞུས་བཞག་རེད། འོ་དེ་ཚོ་ཤེས་དགོས་པ་ཞིག་རེད་འདུག་བ། འདི་ནས་མར་ལོ་རྒྱུས་བཤད་དུས་ད་དེ་ནས་ང་ཚོས་ལྷག་པར་དུ་རྗེ་སྒམ་པོ་པ་ལ་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་ཡིན་པ་དེ་ད་ཡོངས་གྲགས་འདྲ་བོ་རེད། དེ་ཡིན་ན་དེ་ཅིག་དཔེ་མཚོན་རེད། ཆོས་ཀྱི་ནང་གསེས་རེད། དེ་ཚོ་གི་སྐོར་ནས་ད་དུང་ཞུ་དགོས་ཡ་གཅིག་ཡོང་གི་འདུག་དེ་ག་ནས་ཡོང་གི་འདུག་ཟེར་ན་ནམ་རྒྱུན་ང་ཚོ་འདི་སྐོར་ལ་དོ་སྣང་འདི་ཞེ་དྲག་ཞེ་དྲག་སླེབས་ཀྱི་མི་འདུག་བ། རྨོག་ཤོག་པའི་གི་རང་རྣམ་ཅིག་ཡོད་རེད། དེ་ཞེ་དྲག་དོ་སྣང་མ་བྱས་རེད་བ། རྨོག་ཤོག་པ་དེ་ཁྱུང་པ་བཀའ་བརྒྱུད་ཀྱི་སྲོལ་འབྱེད་ཁྱུང་པོ་རྣལ་འབྱོར་དང་དེ་ནས་དྭགས་པོ་བཀའ་བརྒྱུད་ཀྱི་སྲོལ་འབྱེད་རྗེ་སྒམ་པོ་གཉིས་ཀ་གི་དངོས་སློབ། འོ་གཉིས་ཀ་གི་ཕྱག་ཆེན་ཆོས་དྲུག་གི་བརྒྱུད་པ་གསན་བསྡད་པ་ཅིག་རེད་བ། ད་ཁོང་གི་རང་རྣམ་ནང་ལོགས་ལ་དེ་འདྲས་གསུངས་འདུག་དེ་ནས་ཁོང་གི་རྨི་ལམ་ནས་དེ་རྗེ་སྒམ་པོ་པ་ལ་ཆོས་དྲུག་ཆ་ཚང་ཅིག་གསན་པ་ཡིན། དེ་ནས་རྗེས་སུ་དངོས་སུ་གི་རྗེ་སྒམ་པོ་པའི་སྐུ་མདུན་ནས་ཆོས་དྲུག་ཆ་ཚང་ཅིག་གསན་ཡོང་དུས་གཅིག་པ་གཅིག་རྐྱང་འདྲ་བོ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ད་དེ་འདྲས་ཡིན་དུས་དེ་ནས་ཁོ་ཐབས་ལམ་གྱི་སྣ་དྲངས་པའི་ཆོས་དྲུག་སྐོར་དེ་ཚོ་དེ་ནས་ཇོ་བོ་རྗེ་ཨ་ཏི་ཤ་ནས་བརྒྱུད་པ་རྗེ་བཙུན་མི་ལ་ནས་བརྒྱུད་བསྡད་པའི་དེ་ཚོ་ཆ་ཚང་ཚར་བ་བྱས་པ་ཡིན། ད་དེའི་སྐབས་སུ་རྗེ་སྒམ་པོ་པའི་ཕྱག་དཔེ་དེ་ཚོ་དགེ་བཤེས་གར་གྱི་ལག་པ་ལ་ཡོད་རེད་གསུང་གི་འདུག་ཁོང་ལ་ཞུས། ཁྱོད་དེ་ནས་དཔེ་ཆ་དེ་ནས་ལེན་ཨང་གསུངས་འདུག་དཔེ་ཆ་དེ་ནས་ཁོང་གིས་དགེ་བཤེས་གར་ལ་དར་ཡུག་ཅིག་ཕུལ་ནས་དེ་ནས་ཕྱག་དཔེ་དེ་ཚོ་ཅིག་ང་ཅིག་མཇལ་བཅུག་རོགས་ཞེས་ང་ཅིག་མར་དཔེ་བཤུས་འདྲ་བོ་བྱེད་ཀྱི་ཡིན་ཟེར་དེ་འདྲ་ཞུ་དུས། འོ་ད་ཁྱེད་ཇོ་བོ་མཆོག་ལ་དངོས་གནས་ནན་ཏན་ཞིང་གི་ཆོས་དང་མཐུན་པ་འདུག་དཔེ་ཆ་ད་ངས་གཡར་དེ་གཡར་སོང་ནས་དཔེ་ཆ་གཡར་སོང་། ད་དཔེ་ཆ་གཡར་བའི་ནང་ལོགས་ལ་དེ་ནས་དཔེ་ཆའི་རྣམ་གྲངས་དེ་གསུངས་པ་རེད་བ། འོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་བརྒྱུད་པའི་བླ་མ་རྣམས་ཀྱི་ཆོས་སྐོར་དགུ། བྲཱ་ཀི་མའི་སྙན་བརྒྱུད། འོ་ལྷ་སྒོམ་ཆེན་མོ་ཐུན་མོང་མ་ཡིན་པའི་སྐོར། ནོར་བུའི་ཕྲེང་བ། ཕག་མོ། བདེ་མཆོག་དཔའ་བོ་གཅིག་པ། ལྷན་ཅིག་སྐྱེས་སྦྱོར། ཅན་བཞི་དང་དེ་རྣམས་ཞུས་སོ། ད་རྗེ་སྒམ་པོ་པ་ནས་ཇོ་བོ་རྗེ་ནས་བརྒྱུད་བསྡད་པའི་ཆོས་སྐོར་འབུར་ཐོན་འདྲ་བོ་དེ་ཚོ་རེད་འདུག་བ། བདེ་མཆོག་དཔའ་གཅིག་ཨ་ནི་ཕག་མོ། སྒྲོལ་མ་དཀར་མོ་ཟེར་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོ། དེ་ནས་ལྷན་ཅིག་སྐྱེས་སྦྱོར། ད་འདི་ནང་ལོགས་ལ་དེ་ནས་ཆོས་བཞི་དང་རྣལ་འབྱོར་བཞི་རིམ་རྣམ་གཞག་དེ་ཚོ་ཡོང་གི་རེད་བ། དེ་ནས་ཅན་བཞི་མ་ཕྱག་རྒྱ་ཆེན་པོ་དེ་ཚོ་ཞུས་པ་ཡིན། ད་མི་ལ་རས་པ་ལས་བརྒྱུད་པའི་ལ་ཟེར་རྗེ་བཙུན་མི་ལ་ནས་བརྒྱུད་པ་དེ་ཐབས་ལམ་ལ་སོགས་པའི་ཆོས་དྲུག་ནཱ་རོའི་ཆོས་དྲུག་གོ་ཆ་ལམ་ཁྱེར། བལ་ཕམ་སྔོན་པོ། ཕྱག་རྒྱ་ཆེན་པོ་བལ་ཕམ་སྔོན་པོ་ཟེར་ཡ་ཡོད་ས་རེད་སྔོན་མ། ད་ནས་སྟོང་ཐུན། རྗེ་བཙུན་མ་ཞལ་གཅིག་མ། ཕག་མོ་དེ་ཞལ་གཅིག་མ་རེད་དོ། བདེ་མཆོག་ལྷ་ལྔ། ཐབས་ལམ་མི་འདྲ་བ་20་ཐམ་པ། འོ་གཞན་ཡང་ངོ་སྤྲོད་ཀྱི་གདམས་པ་མང་དུ་ཞུས་སོ། འོ་ཙི་རྗེ་བཙུན་མི་ལ་དེ་འདྲ་བ་དེ་ཚོ་ཞུས་ཡིན། ད་བླ་མ་རང་གིས་མཛད་པའི་གོ་ཆ་རྣམ་གཉིས་ས། འོ་ད་དེ་གོ་ཆ་རྣམ་གཉིས་གཙོ་བོ་དེ་རྗེ་སྒམ་པོ་པ་ཁོ་རང་རང་གི་ཡིག་ཆ་ངོ་སྤྲོད་ལྔ་དང་། ཚེ་རྐང་བརྒྱད་པ་དང་སྐུ་གསུམ་ལམ་ཁྱེར་ལ་སོགས་པ་མ་མུ་དར་གྱི་གདམས་པ་རྣམས་མ་ལུས་པ་གནང་། དེ་ནས་བླ་མ་ཕྱིས་ལ་བླ་མའི་གདམས་ངག་དང་དཔེ་ཞལ་གདམས་ཚང་མ་རྫོགས་པ་ཡིན་ནོ་གསུངས་སོ། ཁོང་ཁྱེད་ལ་ཐུགས་རྗེ་ཆེ་བར་ཅིག་གདའོ་གསུངས་སོ། ད་དེ་ལ་བརྟེན་ནས་ང་ཚོ་དྭགས་པོ་ལྷ་རྗེ་ལ་རྗེ་བཙུན་གྱི་ཕྱོགས་ནས་བརྒྱུད་བསྡད་པའི་འོ་དེ་ཚོ་ག་རེ་ག་རེ་ཡོད་པ། དེ་ནས་ཇོ་བོ་རྗེ་ནས་བརྒྱུད་པ་ག་རེ་ག་རེ་ཡོད་པ། དེ་མ་ཚད་དེ་ཚོ་ཕྱག་དཔེ་ཡོད་པ། ཕྱག་དཔེ་དེ་འོ་དེ་ནས་དགེ་བཤེས་གར་གྱི་ཕྱག་ལ་ཡོད་པ། དེ་ནས་ཁོང་གི་དེ་ནས་ཚོའི་ཕྱག་དཔེ་དེ་ཚོ་གཡར་པོ་འདྲ་བོ་ཞུས་པ། ད་དེ་ཚོ་བའི་ལོ་རྒྱུས་སྔ་ཤོས་རེད། ཁོ་རང་གི་རང་རྣམ་རེད་བ། འོ་དེ་གལ་འགངས་ཆེན་པོ་ཞེ་པོ་རེད། ད་ལྟ་ང་ཚོ་དེ་ནས་ལོ་རྒྱུས་ཤེས་རྟོགས་བྱེད་དགོས་དུས་འོ་དེ་གི་བསམ་ནས་འོ་དེ་འདྲ་ཅིག་ཞུས་ཡོང་པ་ཡིན། འོ་ད་འདི་ཅིག་ཞུས་པ་ཡིན་ན་ཡང་དེ་རྣམ་ཐར་ཆ་ཚང་ཅིག་ལ་ཕན་ཐོགས་གི་རེད་བ། འོ་ད་དེ་འདྲ་ཅིག་རེད། དེ་མ་གཏོགས་ད་མང་པོ་ཅིག་ཞུས་བསྡད་ན་དེ་ནས་ཚང་མ་དབུ་འདྲ་བོ་རྙོག་འགྲོ་གི་འདུག་བ། འོ་དེ་རེད། གང་ལྟར་ད་རྗེ་སྒམ་པོ་པ་དང་འབྲེལ་བའི་གི་ཆོས་ཀྱི་འཕེལ་རིམ་ཟེར་ན་རེད། ཁོང་གི་ཕྱག་ལེན་གནང་སྟངས་ཟེར་ན་རེད། ད་དེ་ཚོ་ཞིབ་ཅིང་ཕྲ་བ་ནི་ངས་ཤེས་གི་མ་རེད། ཞིག་ཞུ་ནས་ཞུ་ཐུབ་ཡ་འདྲ་བོ་མེད་པ་རེད། ད་འདི་ནས་གང་འགྲིག་གནས་ཚུལ་འདྲ་ཅིག་ཞུས་པ་རེད། དེ་ནས་རྣམ་ཐར་གྱི་ཡི་གེ་མང་པོ་ཅིག་ཡོད་རེད་བ། འཕེལ་རིམ། དེ་ཚོ་རེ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 ་ནས་ཞུ་དུ་དགོས་ན་ནི་ཡང་ཞུ་ཐུབ་ཡ་ཁོ་རེ་ཡོད་མ་རེད། ད་ཡིན་ན་དེ་ཡན་ཆད་ལ་དེ་ནས་པའི་བཀའ་བརྒྱུད་པའི་གི་ད་གདན་ས། འོ་དྭགས་པོ་བཀའ་བརྒྱུད་ཀྱི་རྩ་བའི་གདན་ས་གྱུར་པ་དྭགས་ལྷ་སྒམ་པོ་གི་ད་གདན་རབས་དང་པོར་གཏོགས་པ། འོ་རྗེ་སྒམ་པོ་པ་གི་ད་རྣམ་ཐར་གནས་བསྡུས་ཅིག་འོ་ད་དེ་འདྲ་རང་གི་གང་ཤེས་པ། དེ་ནས་དཔེ་ཆ་ཁ་ཤས་ལ་ཕར་ཚུར་ཅིག་དཔེ་བསྡུར་བྱས་པའི་གི་རང་གི་ཅིག་མཐོང་ཐོས། ད་དེ་ཚོ་ད་འདི་ནང་ལོགས་དོན་གཉེར་བྱེད་མཁན་རྐྱང་རྐྱང་། འོ་དེ་ནས་བཀའ་བརྒྱུད་ཀྱི་བསྟན་པ་ཉམས་པ་སླར་གསོ་མི་ཉམས་གོང་འཕེལ་ལ་འབད་བརྩོན་གནང་མཁན་རྐྱང་རྐྱང་། འོ་དེ་འདྲ་ཡིན་དུས་རང་གི་ཤེས་ཚོད་ཅིག་ད་ངོ་སྤྲོད་ཞུས་ཟེར་ན་རེད། རྒྱུགས་འབུལ་འདྲ་བོ། འོ་ད་རྒྱུགས་འདྲ་བོ་ཅིག་ཕུལ་བཞག་པ་ཡིན། བཀའ་དྲིན་ཆེ། ད་དེ་ནས་མར་གཤམ་ལ་དེ་ནས་རིམ་པས་རིམ་པས་ཀྱི་ད་གདན་རབས་གཉིས་པ་སྒོམ་ཚུལ་ནས་བྱས་ནས་དེ་ནས་མར་གདན་རབས་ཁག་རིམ་པས་རིམ་པས་ཞུ་ཡག་གི་ཅིག་འབད་བརྩོན་ཞུ་གི་ཡིན།